Welcome back to Deep Platform. Please subscribe. ད་ང་རང་ཚོ་བ་ཕྱུགས་དང་ཞིང་ཁ་ཟེར་ཡས་དེ་ང་རང་ཚོ་འཚོ་བ་གི་འཚོ་རྟེན་གཙོ་གནད་ཅིག་ཆགས་བསྡད་ཡོད་རེད་བ། ད་ནི་ང་ཚོ་དེ་ཞུ་དང་ཞུ་བཞིན་པ་ཆ་ཚང་ལོག་གོ་འཚོ་གནས་དེ་ག་རེ་སྒང་ནས་ཆོད་ཀྱི་ཡོད་རེད་ཟེར་ན་གང་ལྟར་ཞིང་ཁའི་སྒང་ནས་རེད་བ། ཞིང་ལས་སྒང་ནས་རེད། ད་ང་རང་ཚོ་སྤྱིར་བཏང་ནས་བོད་པའི་ཞིང་ལས་དེ་ཞིང་ཁ་དེ་སྤྱིར་བཏང་ནས་ཆོ་མི་འདུག་བྱས་བྱས་བློས་བཏང་མཁན་མང་ཆེ་རེད་བ། ཨ་ནི་དངུལ་བྱུང་ཚད་འབག་རེད། ཨ་ནི་མང་ཆེ་གྲོ་ཞིབ་འདྲ་པོ་ཉོས། ཡང་ན་ཅིག་འབྲས་འདྲ་པོ་ཉོ་ག་ཐད་བྱས་རྐྱང་རེད་བ། ག་ལྟར་དངུལ་དེ་རྫོགས་དགོས་ན་ཨ་ནི་ཨེ་བ་ནི་སོགས་རེད་བ། བྱས་ཙང་ང་ཚོ་ཅིག་ཞིང་ལས་ཟེར་བ་དེ་ཧ་ལས་པའི་ཅིག་མིག་རྒྱང་རིང་པོ་ཞིག་ཆགས་བསྡད་ཡོད་རེད། མང་པོ་ཚོས་ཀྱིས་ད་ལྟ་བར་དུ་འདུག་སེ་མཛད་བྱས་ཕེབས་ཡོད། ད་ལྟ་ཏང་གི་མཛད་ཕྱོགས་སྲིད་ཇུས་ཡང་དག་པ་དེ་རིགས་ང་ཚོས་ལག་བསྟར་བྱས་ཏེ་ང་ཚོའི་དྲིན་ལ་ཤར་བསྡད་ཡོད་རེད། བྱས་ཙང་ང་ཚོས་མ་འོངས་ཀྱི་འདི་ལ་བསམ་བློ་བཏང་ནས་སོ་སོའི་གི་ས་ཞིང་དང་ཞིང་ལས་གང་ཞིག་འབྲོག་ལས་འདི་ཚོ་འཕེལ་རྒྱས་བཏང་ནས་ཨ་ནི་འགྲོ་བསྡད་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རེད་བ། ཨ་ནི་ང་ཚོ་ཞོགས་ཀ་ཡར་ཅིག་བཞེངས། ཨ་ནི་བོད་དོན་ཆོས་ཁང་དེ་ཨ་ནི་ད་ག་རེད་བ། གོམས་གཤིས་དེ་སྐྱོ་པོ་ཞིག་ཆགས་འདུག་མ། པཱ་ལགས་ཀྱིས་ཨ་ནི་མ་ཅང་དེ་འདྲ་ཅོག་རེད་བ། ཕུང་ཟེར་བ་བྱས་བྱས་ཨ་ནི་ད་དངུལ་དེ་ཕུང་རྒྱུ་བྱས། ཨ་ནི་ལྟད་མོ་ས་གར་ས་དེ་གཅིག་བྱེད་ཀྱི་རེད། ལྟད་ངས་ལྟད་མོ་ཟེར་གྱི་ཡོད་དེ། དེ་དངུལ་བལྟས་ཀྱང་ཡིན་ས་འདུག་ག་ཨ་ལྟད་མོ་རེད་ཟེར་བྱེད་ཀྱི་དེ། ཨ་ནི་དེའི་དགོང་མོ་ལྟད་མོ་ཟེར་གྱི་དེ། ཨ་ནི་དུས་ཚོད་དེ་རྫོགས་འགྲོ་གི་འདུག་ཨ་ནི་ཞོགས་ཀས་གདོན་འདྲེ་ཟེར་གྱི་དེ་རེད་བ། སྐབས་ནས་བཅུག་གི་དེ། ཨ་དུས་ཚོད་ད་ག་རྫོགས་ཚོ་ཚོ་ཀོ། ལས་ཀ་ཕུད་དུས་ཙམ་ཨ་ནི་ཕྱི་དྲགས་པའི་རྗེས་ཟེར་གི། ཨ་ནི་ཤོག་འགྲོ། ཨ་ནི་ཕི་ཡ་ཇ་ནང་འགྲོ་ཟེར། ཨ་ཕུད་དུས་ཅི་ད་ཨ་ནི་ཁོ་ཏོ་ཁྲ་ཞིག་ཟ་གི་ཟེར་ནས། ཨ་གོམས་གཤིས་དེ་སྐྱོ་པོ་ཆགས་འདུག་ཨ། ཨ་ནི་དུས་ཚོད་དེ་ཚོ་ག་ནས་ཡོང་གི་ཡོད་རེད། ང་ཚོས་བརྟག་དཔྱད་ཞིབ་འཇུག་གནང་དེ་གལ་ཆེན་པོ་ཞིག་རེད་བ། ང་ཚོ་ཁ་ཁ་སོ་ཚེ་དབང་གི་རྒྱས་ཟེར་སྟབས་བདེ་དེ་ཡོད་རེད་བ། བྱས་ན་ང་ཚོ་ཞིང་པའི་གི་དཔེ་ཆ་ཅིག་ང་ཡང་ཟེར་བ་ཅིག་ཁ་ཅིག་ག་དེ་རིང་ཟེར་དང་ད་ཁྱེད་རང་ཞིང་བཏབ་ཆོག་ག་རེད། ཞིང་བོགས་མར་བཏང་བཞག་ན་ཞིང་ཁ་གླས་བཏང་ན་བ་ཕྱུགས་བཙོང་ན་ཕྱི་ལོགས་ཏུ་སྐྱིད་ཞིབ་བྱས་བཞུགས་འདུག་ག་ཨ་ནི་འདུག་བཞུགས་ཤིག་དེ་ནོར་འཁྲུལ་ཆེན་པོ་ཞེ་དྲག་རེད། ཕྱི་ལོགས་ཀྱི་རྦད་དེ་འཚོ་བ་ཆུད་ཟོས་ཡོད་མ་རེད། དཔེ་ཆ་ཡིན་མདོག་རེད་ཅེས་ཨོ་ཟེར་ན་དེང་སང་འགྲོ་གྲོན་ཐོག་ལ་མང་པོ་ཅིག་འགྲོ་གི་རེད། དངུལ་བསགས་ཡ་ལ་དཀའ་ལས་ཞེ་པོ་ཅིག་སྙིང་ནག་གྲུ་གྲུ་བསགས་ཀྱི་རེད། སྐྱེ་ཡག་ཁྱུག་ཙམ་རེད། དཔེ་ཆ་ཞིག་གཞོན་ནུ་ཁ་ཅིག་འདུག་ཨང་། དེ་རིང་གླ་རྒྱོབ་ཟེར་ན། སྐྱེ་བོ་གླ་རྒྱོབ་སྐུ་ཞབས་ཕ་གི་འགྲོ་ཨང་ཟ་བྱས། ངས་ཕྱིན་ཁ་ཅིག་ཟ་བྱས། ཨ་དེ་ཡ་སྐྱེ་བོ་གྲོགས་པོ་རེ་འཛོམས་ད་ཨ་ལ་བུ་མོ་ཨ། ད་ལྟ་གཅིག་ལ་བྱས་ར། ད་ལྟ་གཅིག་གཏོང་ར། ཨ་ནི་གྲོགས་པོ་གཞན་པ་ལ་ཟེར་ན་འོ་ཙི་གྲོགས་པོ་ལ་ཟེར་དེ་ཤ་ཨ་ད་ལྟ་ང་ཤི་བཏང་ད་ས་ག་བྱས། གང་འཚམ་བྱས་ལ་ཨ་ནི་མི་འདུག་ག་ད་བལྟས་ཏེ་ང་ཨ་ལས་གྲོགས་ཡོད་ཨ་ཅེ་ཁ་པར་ལས་སོང་ཤོག་ཟེར་གི་ང་ཕ་གི་ལས་སོང་ཟེར། ཨ་ད་ང་སླེབས་ད་ང་རང་འགྲོ་གི་ཟེར་གི་ཨ་ད་བསྡད་ད། ལས་བསྡད་ད་ས་ག་བྱས། ཨ་གང་འཚམ་བྱས་བུ་མོ་ད་ལྟ་ཅི་ཞིག་བཏབ་ད་ས་ག་བྱས། ཨ་གང་འཚམ་གྱིས་ཁ་ཆེ་གི་བུ་མོ་ད་ཤི་ཤི་ཅི་འདྲ་ས་ཚི་ཨ་ཚ་འདུག་ཨ། གང་འཚམ་གྱིས་ཨ་དབང་ཡོད་འགྲོ་སྐྱེ་བཞི་གི་དབང་གི་དབང་གཞན་ཡིན་པའི་ཅི་ཡིན་དེའང་ཟེར་བ་བྱས། ཨ་ནི་དུས་ཚོད་དེ་འདུག་ཆུག་ཆུག་ཆུག་འགྲོ་ལ་འགྲོ་འདུག་ཨ། ཨ་ནི་གང་འཚམ་གྱིས་བསྡད་མ་དེ་ཕ་གིར་འགྲོ་ཕ་གིར་སྐྱེ་བཞི་བཞི་ཡ་རེད་ཟེར་བ་བྱས་པ། ཨ་ཕ་གིར་ནང་དུ་བསྡད་དེ་པ་ཟ་མི་ཟིག་ཆ་ཚང་རེད་པ། དབང་དེ་ག་རེ་ཟེར་ན་དེ་ཡ་ལ་སྒོར་མོ་6་ཡིན་ན་ཡིན་ན། ཕ་གིར་སྒོར་མོ་20་རེད་པ། ཕ་གིར་སླེབས་དུས་ཨ་ནི་ཧོན་ཐོར་གོ་ལྡིག་ཅག་ལྡིག་ཅག་ལྡིག་ལྡིག་ཅག་ལྡིག་ཅག་ལྡིག་ག་རེ་ཟེར་ན་དེ་ཡ་ལ་སྒོར་མོ་6་ཡིན་ན་ཡིན་ན། ཕ་གིར་སྒོར་མོ་20་རེད་པ། ཕ་གིར་སླེབས་དུས་ཨ་ནི་ཧོན་ཐོར་གོ་ལྡིག་ཅག་ལྡིག་ཅག་ལྡིག་ལྡིག་ཅག་ལྡིག་ཅག་ལྡིག་ཨུ་ཁ་མོན་ཨེ་ཟེར་བ་ཡིན། ཨ་ནི་ངས་དང་དབང་གི་ངས་དང་དབང་གི་ངས་དང་དབང་གི་ཤིང་གི་སྐྱབས་ཡིན་གྱི་ངས་དང་ཟེར་བ་ཡིན། ཨ་ནི་ཨ་ཅེ་འགྲིག་གི་མ་རེད། ཕ་མ་འགྲིག་གི་མ་རེད། ཡ། ཨ་ནི་ཏུང་དང་མ་ཏུང་ཏུང་གི་བརྒྱུད་རིམ་ནང་ལ་ཞོགས་ཀ་ཡར་བཞེངས་དུས། གྲོགས་པོ། ཧེ། ཐ་མག་ཁྱེར་ཧེ། ངས་ཐ་མག་ལས་ཤག་ཟེར་དུས། ལས་ཡོད་མ་རེད། རྫོགས་པ་རེད་ད། བྱས་ཙང་ང་ཚོ་དངུལ་སྐྱེལ་ཟེར་དུས་ཁྱུག་ཙམ་རེད་བ། སྒོར་མོ་ཚང་མ་ཟླ་བ་གཅིག་ལྷག་ཅིག་འདུག་སྐྱེལ་འགྲོ་གི་རེད། བྱས་ཙང་ང་ཚོ་ཁྱིམ་ཚང་ནང་ལོགས་ལ་ཤུགས་རྐྱེན་དེ་འདྲ་ཐེབས་འདུག་བ། དཔེ་དེ་དང་གཅིག་པ་རེད། ད་ང་ཚོ་ད་ལྟ་རྒན་ལགས་ཁོང་གི་ཞིང་ལས་དེ་དཔེ་མི་སྲིད་གལ་ཆེ་རེད། ང་ཚོས་ང་ཆ་བཞག་ན་ང་རང་ཚོའི་སྟེང་ལ་འགྲོ་གི་ཡོད། ཞོར་ལ་ཡོང་འབབ་དེ་འདུག་ཟེར་གི་ཡོད། ཨ་ནི་འོན་ཀྱང་ཨ་ནི་ཁ་ཤས་ཀྱིས་ཟ་མ་མྱོང་འཐུང་མ་མྱོང་རེད་ཟེར་ར་བ་དེ་འདྲ་གསུང་གི་འདུག་བ། ད་རང་ཆང་རག་བཏུང་ཐུབ་མ་རེད། ཤ་ཐམ་ཤ་མང་ཟ་ཐུབ་མ་རེད། རྒྱ་མཚོའི་ཤ་མང་ཆོས་ཅི་ཡོད་རེད། མི་ལུས་རིན་ཆེན་ཐོབ་འདུག་ཆོ་ཡོད་མ་རེད། སྙིང་པོ་ཡོད་མ་རེད། སྐྱིད་པོ་ཡོད་མ་རེད། ང་སྐྱིད་ཐག་ཅིག་འདུག་ཁྱེད་རང་ཚོས་གཟིགས་ཡོད་ཤག་རེད། ང་ཧོ་ཆེ་བསྡད་ཡོད། ང་མི་ལུས་རིན་ཆེན་ཐོབ་འདུག་ངས་དགའ་བོ་དཔེ་མེད་སྐྱེས་འདུག་ཟ་ཕོད་པ་འགྲོ་ཕོད་པ་བྱེད་ཕོད་པ་བསམ་ཕོད་པ་ཅིག་སྐྱེས་ཡོད་རེད་བ། ད་བོད་ཆོས་ཅིག་ཆ་བཞག་ན་ཉི་མ་ཉིན་གང་ཕ་གིར་བལྟས་བཞག་རེད། ཟ་མ་དཀར་པོ་ཅིག་དེ་ཆུ་དྲོན་མོ་བཏུང་བཞག་ད་རང་ང་སྟོན་དགོས་ད་ང་བཟོ་དགོས་ད་ཨ་ནི་ཅིག་ཟ་བཟོ་ཡོད་མ་རེད། ཁྱི་ཅིག་ཆ་བཞག་ན་སྒོ་ཟོག་བཀྲུ་མཁན་རེད་ཟེར་གི་རེད། ཕ་གིར་བལྟས་བཞག་ཡོད་རེད་ད། ཉི་མ་ཉིན་གང་ཕ་གིར་བལྟས་བཞག་ཨ་ནི་བཞག་ཡོད་རེད། ཨ་ནི་ཡོད་མ་རེད། ཅིག་ཚིག་དུས་ཙམ་ཟེར་ཁོ་ཡ་རྒྱ་ནི་ཁོ་ཚིག་གོ་རེད་ད། ཁྱོད་ག་གོ་འགྲོ་གོ་གཏོང་གོ་རེད་ད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར། རིགས་དྲུག་ཟེར་བའི་ནང་ལོགས་ལ་ང་ཚོ་མི་ལུས་ཟེར་ནི་འདི་ཚུད་དེ་ཡོད་རེད་བ། དེ་ཚོ་ང་ཚོ་མི་ལུས་ཟེར་ནི་ཐད་ཀར་དེ་དཔེ་བསམ་ཕོད་པ་འགྲོ་ཕོད་པ་བྱེད་ཕོད་པ་དེ་གལ་ཆེན་པོ་ཞིག་ཆགས་འགྲོ་འདུག་བ། དཔེ་མི་སྲིད་གལ་ཆེན་རེད་བ། གཅིག་འདི་རེད། གཉིས་པ་དེ་ང་རང་ཚོ་ཁྱིམ་ཚང་ཟེར་ཡས་དེ་བ་ཕྱུགས་ཟེར་ཡས་དེ་བྱས་ཨ་ནི་འོ་མ་ར་ཅིག་སྤྲད་པ་རེད། ཡིན་ན་བྱས་འོ་མ་འཐུང་ཡོད་རེད། མར་ཅིག་དེ་བྱིན་ཡོད་རེད། ཕྱི་ལོགས་ནས་ཉོ་མ་དགོས་ཅིག་ཡོད་རེད་བ། ཨ་ནི་རྩམ་པ་ར་ཅིག་ཉོ་ལྟོ་ཆུ་ཆུ་ར་ཅིག་བོད་ཐུག་ར་ཅིག་ཉོ་དེ་ཡིན་གཅིག་མིན་གཅིག་ཞོགས་ད་ར་ཅིག་ཐུག་བཏུང་བ་འགྲོ་མ་དགོས་རེད་བ། སོ་སོའི་ནང་ལོགས་ལ་ཅིག་བསྐོལ་ཅིག་བཏུང་སྟེ་སྤུ་གུ་དག་གི་གོམས་གཤིས་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་འཚོ་བ་གི་ཐོན་ཁུངས་དེ་དེ་ནས་བྱུང་བ་རེད་ལབ་ཚེ་སོ་སོའི་ལུས་ཤུགས་ཀྱིས་མོ་རེད། ད་བ་ཕྱུགས་མེད་པ་རེད་ཅེས་སྐྱིབས་ཤང་ཅེས་ཉེན་ཁ་སྤྲད་གི་རེད། ང་ལ་བ་ཕྱུགས་མེད། ཞིང་ཁྱིམ་མེད། ཡ་སྐྱིབས་ཤང་ཡིན་ས་ག་ཅེས་ཨ་ནི་ཏུར་དུ་སུ་ན་ཏུང་ཏུ་ཏུང་སི་ཏང་ཡ་ཡ་གམ་དེ་རེད། ད་ང་ཚོ་བ་ཕྱུགས་བྱུང་ཟེར་དུས་ཙམ་པ་ཨ་ཙི་ད་ཁྱེད་ཀྱི་རེད་ལྟོ་གི་རེད་བསམ་ནས་ཡ་ཞོགས་པ་སྔ་མོ་ཡར་ལངས་བྱས་སེམས་ཅན་ལ་ལྟོ་ར་ཞིག་སྟེར་བྱེད་དུས་ཙམ་པ་གཅིག་ནས་བ་ཕྱུགས་དེ་དགེ་བ་ཅིག་སྒྲུབ་དགོས་རེད། གཉིས་ནས་རང་ལ་ལུས་ཤུགས་ཅིག་སྦྱིན་དགོས་རེད། ཨ་ནི་ཞིང་ལས་ད་གི་ད་ག་རེད། ད་ཞིང་ཁ་དེ་མ་གཏོགས་ཡོང་མ་རེད་བསམ་ད་ཁོ་ལ་མི་ཅིག་ཟེར་གི་ཟེར་རེད་ཟེར་འདྲ་མ་འདྲ་ཞིང་ཁ་སྐྱེ་བའི་བརྒྱུད་རིམ་ནང་ལོགས་ལ་འཁོར་འཁོར་ལས་ལེན་བྱས་ལ་སེམས་དམིགས་བསལ་གྱི་སྐྱིད་པོ་ཞིག་ཡོད་རེད་ད་དེ། བྱས་ཙང་ང་ཚོ་དཔེ་ཆ་ཞིག་རྒན་ལགས་ཀྱིས་ད་ལྟ་གསུངས་ཡོད་དེ་འདུག་ཟེར་བ། ཨ་ནི་སོ་སོའི་ནང་ལོགས་འགུལ་ཤུགས་རེ་ཅིག་བཏོན་ཐུབ་པ་བྱས་དེ་ཅིག་ཚེ་ཐང་དུ་འགྲོ་ཐུབ་པ་ཅིག་ཚེ་ཐང་ཡོད་མི་ཐུབ་པ་ཅིག་ཨ་འདི་ལྟ་བུ་དཔེ་ཆ་ཅང་ན་ཡང་མ་དག་ཅིག་གི་འདྲ་མ་འདྲ་བ་ཅིག་ཅིག་ཧ་གོ་ཡོང་ན། འབྱུང་བ་བཞི་ཟེར་གི་འདུག་ག་འབྱུང་བཞི་ཟེར་ཡས་དེ་མི་ཟེར་ཡས་དེ་ཡང་མེད་ཀྱང་འབྱུང་བཞི་འཁྲུག་གི་རེད་ཟེར། རྒྱུ་མཚན་གང་ཟེར་མིའི་སྤྱོད་པ་ལོག་པའི་རྐྱེན་གྱིས་འཇིག་རྟེན་ལ་གནོད་པ་འཕྲད་ཅིང་འཇིག་རྟེན་གནོད་པ་སུས་བཟོ་རེད། མི་ཟེར་ཡས་བཟོ་གི་ཡོད་རེད་ད། མ་བྱེད་དགུ་བྱེད་ཚང་མ་མི་ཡིས་བྱེད་ཀྱི་ཡོད་རེད། སྔོག་གི་ཡོད་རེད། གཏུབ་ཀྱི་ཡོད་རེད། བསད་ཀྱི་ཡོད་རེད། ཟ་གི་ཡོད་རེད། གང་ཅང་འཕྲོག་བཅོམ་བྱེད་ཀྱི་ཡོད་རེད། ཞེ་སྡང་གི་དབང་གིས་བྱེད་ཀྱི་ཡོད་རེད། ང་མི་བསད་ཀྱི་མེད་ཟེར་གྱི་ཡོད་རེད་ད། ང་ཚོ་མི་ཆ་ཚང་གིས་མི་བསད་ཀྱི་ཡོད་རེད། ག་རེ་ཡིན་ཟེར་ན་སྔོན་མ་ཕ་མ་གཅིག་ལ་ཕྲུ་གུ་13སྐྱེས་གནང་གི་ཡོད་རེད། དེང་སང་ཕ་མ་གཅིག་ལ་ཡང་ཕྲུ་གུ་གཉིས་ལས་མེད་པ། སྐྱེས་ཚད་དྲུག་བདུན་ཡོད་རེད། ད་དེ་ང་ཚོ་བསད་ཀྱི་ཡོད་རེད། ང་མི་བསད་ཀྱི་མེད་རེད་ཟེར་བ་རེད་པ། སྨན་ཁང་ཐད་བྱས་མི་བསད་ཀྱི་ཡོད་རེད། ད་སེམས་ཅན་མང་པོ་ཅིག་ཚེ་སྲོག་གྲངས་ལས་འདས་པ་འགྲོ་གི་ཡོད་རེད་པ། འདིའི་དབང་གིས་འཇིག་རྟེན་ལ་གནོད་པ་མང་པོ་ཅིག་འཕྲད་སྲིད་ཀྱི་རེད་པ། དཔེ་ཆ་བྱས་ཁྱེད་རྣམ་པ་ཞལ་ཐག་ཆོད་མཁན་འདྲ་པོ་བྱས་ནས་ཞལ་ཐག་འདྲ་མོ་ཆོད་ཡོང་ན་ང་གནག་སེམས་གནག་སེམས་བྱས་ནས་ང་ད་བས་གནོད་པ་གང་ཡང་བྱེད་ཀྱི་མེད་ཟེར་བ་ཅིག་རེད། ས་ཅིག་རང་གི་འགྲམ་གྱི་མི་དེ་ལ་ཆགས་སྡང་སྡུག་འགྲོ་གི་རེད། རང་ཕ་མ་རང་བུ་ཕྲུག་རང་གི་བཟའ་ཚང་ཆ་ཚང་སྡུག་ཏུ་འགྲོ་གི་རེད། རང་ཅན་རང་སྤྱོད་པ་རེད། ཡིན་ནའི་རང་ལུས་ཐ་མག་གི་བཅུད་རྫས་དེ་ཡོད་རེད། བཅུད་རྫས་ཀྱི་དེ་རེད་ཁྱད་ཅིག་ཡོད་རེད། ཡིན་ཀྱང་དེའི་དུག་དེ་ཤུགས་ཆེ་དེ་ད་རང་གི་ཁྱིམ་ཚང་དེ་ནས་འགྲོ་གི་ཡོད་པ། བྱས་ན་གནོད་པ་ཟེར་ཡས་དེ་ང་ཚོ་བརྟག་དཔྱད་བྱེད་ཡོང་དུས་ཙམ་པ་མི་ཟེར་ཡས་དེ་གནོད་པ་ག་ཚད་ཁ་ནས་འདུ་སྐྱེལ་འགྲོ་གི་ཡོད་པ། བྱས་ཙང་འབྱུང་བ་བཞི་ཟེར་ནད་ཀྱི་འདྲ་མི་འདྲ་ཡོད་ཟེར་བ་ཅིག་མང་པོ་ཡོང་གི་འདུག་བ། མེ་འཇིགས་པ་ས་ཡི་འཇིགས་པ་ཆུ་ཡི་འཇིགས་པ་རླུང་གི་འཇིགས་པ་ཟེར་ནས་མང་པོ་ཅིག་ཡོང་བསྡད་ཡས་དེ་ད་ལྟ་ང་ཚོ་མི་ཟེར་ཡས་སུ་ཟེར་རྒྱུ་རེད་བ། དེ་འདི་དང་ང་ཚོ་ཚང་མས་དྲང་བདེན་བྱུང་དགོས་དེ་གལ་ཆེན་ཞིག་ད་ལྟ་ང་ཚོ་མི་ཟེར་ཡས་སུ་ཟེར་རྒྱུ་རེད་བ། དེ་འདི་དང་ང་ཚོ་ཚང་མས་དྲང་བདེན་བྱུང་དགོས་དེ་གལ་ཆེན་ཞིག་རེད་བ། ད་ལྟ་ང་ཞིང་ལས་ལྟ་བ་འདི་བྱས་ཏེ་གཙོ་བོ་དེ་འདྲ་ཡིན་སྟབས་ཅིག་སོ་སོ་ལ་འཇོན་ཐང་མེད་པ་ཟེར་ན་འདྲ། སོ་སོ་འདི་དགའ་ཞེན་ཟེར་ན་འདྲ། ལོ་རྒྱུས་ནང་ལོ་རྒྱུས་དུ་ཕེབས་རེད་བ། བྱས་ཙང་ཞིང་ལས་སྐོར་དེ་དེ་ཙམ་གྱིས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། བྱས་ཙང་ངོ་མ་དེ་ནས་ཚིག་དེ་ག་རེ་ཞུས་པ་ཡིན་ན་དེ་འདྲས་རེད་ཤག་ང་ཚོ་དེང་གི་ཆ་ལ་ལས་རིགས་གཅིག་ལ་ཧ་ ཧབ་ཐོབ་རྒྱབ་མཁན་ཞུས་ན་མི་འདུག་དེ་འདྲས་ཀྱི་གནས་ཚུལ་མང་པོ་ཡོད་རེད་པ། གཅིག་དེ་རེད། གཉིས་པ་དེ་ང་རང་ཚོ་ད་ཅིག་སློབ་གྲྭ་ཐོན་བྱས་ནི་སོ་སོ་སོའི་དགའ་བའི་ལས་གནས་ཅིག་ལ་ལག་པ་འཆང་དུས་གདམ་ག་བྱེད་དུས་ཙམ་པ། ཨ་ནི་ཞིང་ལས་ལ་དགའ་བ་ཡིན་ནའི་ལས་ཁོ་རིན་ཐང་ཆེན་པོ་ཅིག་ཡིན་པ། འབྲོག་ལས་ལ་དགའ་བ་ཡིན་ནའི་ལས་རིན་ཐང་ཆེན་པོ་ཅིག་ཡིན་པ། ལྷག་པར་དུ་དེང་གི་ཆ་ལ་མང་པོ་ཅིག་གིས་འདི་བློས་གཏོང་བྱེད་དུས་ཁྱེད་རང་གིས་ཚུར་ཟིན་བསྡད་ན་དངོས་གནས་བྱས་ན་གོ་སྐབས་ལས་ཆེ་ཤོས་ཅིག་རེད་པ། གཅིག་དེ་རེད། གཉིས་ཐོག་ནས་མཚོན་པ་ཡིན་ན་འབྲོག་པ་དང་ཞིང་པ་ཟེར་དེ་ལས་ཁོ་འགྱུར་ལྡོག་འགྲོ་ཡ་ཡོད་རེད་པ། དེང་རབས་ཅན་གྱི་འབྲོག་པ་དང་དེང་རབས་ཅན་གྱི་ཞིང་པ་ལ་ཡང་འགྱུར་ལྡོག་འགྲོ་ཡ་ཡོད་རེད། བྱས་ཙང་དེ་ཡིན་དུས་ངས་དོ་ནུབ་དེ་ཕྱི་མ་ལགས་ད་ལྟ་གཟིམ་ཁང་གི་གནད་དོན་དང་འབྲེལ་བ་དེ་གླེང་ཡ་གཅིག་དེ་ག་རེ་ཡིན་ཞུས་པ་ཡིན་ན། ང་རང་ཚོས་ད་ཅིག་སློབ་ཆེན་ཐོན་བྱས་སོ་སོའི་ཕ་ཡུལ་ལ་ཕར་ལོག་བྱས་ལས་གཏོད་བྱེད་ཡ་གི་གོ་སྐབས་དམིགས་བསལ་དེ་ཚོ་བཙལ་འཚོལ་བྱེད་ཡ་ལ་དོ་སྣང་གནང་ཡ། ཡིན་གཅིག་མིན་གཅིག་ངེས་པར་དུ་ང་རང་ཚོས་དེང་གི་ཆ་ལ་གྲོང་གསེབ་ཁག་ལ་དཀའ་ངལ་གཅིག་ག་རེ་ལབ་དུས། བུ་ཕྲུག་སློབ་གྲྭ་ཐོན་རུ་བ་ངེས་པར་དུ་གཅིག་གྲོང་ཁྱེར་གྱི་ནང་ལོགས་ལ་བསྡད་བྱས། ཨ་ནི་སོ་སོའི་ངོ་སོ་ཡིན་ན་རེད། ཡང་མིན་ན་དེ་ལ་གཅིག་སྣང་བ་ཞེན་སྟངས་ལོགས་ཀ་གཅིག་གི་ཞེན་གྱི་ཡོད་ན་རེད། དེ་འདྲས་དང་འབྲེལ་བྱས་གང་ལྟར་ལོག་མཁན་ཟེར་དེ་ཅིའི་ཆ་ནས་དཀོན་པོ་དཀོན་པོ་རེད་པ། བྱས་ཙང་དེ་ཡིན་དུས་དུས་ཚོད་ཐད་ལ་ང་རང་ཚོ་ཕ་མས་ཡང་གོ་སྐབས་སྤྲད་ཡ་དེ་ལ་རིན་ཐང་བལྟ་དགོས་ཡ། བུ་ཕྲུག་གིས་ལས་རིན་ཐང་བརྩིས་བྱས་རིན་ཐང་དང་དུ་ལེན་བྱས་སོ་སོའི་ལས་གནས་དེ་ཕ་ཡུལ་ནས་འཚོལ་ཐུབ་ན་ད་དེ་དངོས་གནས་བྱས་ན་ཧང་སང་ཡག་གི་རིན་ཐང་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་དོ་ནུབ་དེ་གླེང་ཡག་གི་རྒྱུ་མཚན་ཡང་དེ་འདྲས་ཅིག་ཡིན། ད་དེ་ང་ཚོའི་དོ་ནུབ་ཀྱི་བརྗོད་གཞི་དང་པོ་དེ་ཡིན། ད་དེ་ནས་ང་རང་ཕྱི་མ་ལགས་དང་ཕར་ཚུར་འདུག་སེ་ཤི་བ་དང་ཡང་མིན་ན་བཀའ་མོལ་ཞུས་པ། ལྷག་པར་དུ་སེམས་ཀྱི་སྐད་ཆ་བཤད་རེས་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ། ཕྱི་མ་ལགས་ལ་ཡིན་ན་དམིགས་བསལ་དེ་འདྲ་ཅིག་ཡོད་རེད། ངས་ཁ་སང་ཞལ་ལག་སྐོར་ནས་འདུག་སེ་ཞུ་དུས་ཕྱི་མ་ལགས་ཀྱིས་ཞལ་ཟས་30 40དེ་འདྲས་བཟོ་མཁྱེན་གྱི་ཡོད་གསུངས་པ་རེད། དངོས་གནས་ང་ཧ་ལས། ཕྱི་མ་ལགས་འདུག་སེ་ང་རང་ཚོའི་ཕྱིའི་རྣམ་པ་ལ་བལྟས་ན་ཞལ་ཟས་བཟོ་མདོག་ཁ་པོ་ཞེ་དྲག་མི་འདུག་ག་ལ། མི་འདུག་ཡོད་མ་རེད། ད་ཡིན་ནའི་ལས་དྲང་པོ་ཞུས་ན་ཕྱི་མ་ལགས་དཀར་ཟས་ཀྱི་བདེ་ཐང་གི་ཞལ་ལག་མཆོད་བྱས། དུས་ཚོད་ཧ་ཅང་གི་རིང་པོ་འགོར་གནང་ཤག་དེ་བས་ཀྱང་ཞལ་ལག་བཟོ་ཡག་ལས་ལྷག་པར་དུ་ཁོ་རང་ཉེ་འཁོར་གྱི་གྲོང་ཚོ་དེ་ཚོའི་ནང་ལོགས་ལ་དགའ་སྟོན་གྱི་བྱེད་སྒོ་དེ་འདྲ་སྤེལ་དུས་ཕལ་ཆེར་ཕྱི་མ་ལགས་བེད་སྤྱོད་མང་ཤོས་གཏོང་གི་ཡོད་ཀྱི་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཞུས་ན་ང་རང་ཚོ་བོད་པའི་དཔེ་ཅིག་ཡོད་རེད་པ། ཁ་མཁས་ན་དཔོན་ཡིན། ལག་མཁས་ན་གཡོག་ཡིན་ཟེར་ཅིག་དངོས་གནས་རེད། ལེགས་སྐྱེས་མང་པོ་ཕུལ་ཚར་ཡོད་རེད། བྱས་ཙང་དེ་ཡིན་དུས་དེང་གི་ཆ་ལ་ང་རང་ཚོ་ན་གཞོན་གཅིག་གི་སློབ་སྦྱོང་གི་བརྒྱུད་རིམ་ནང་ལོགས་ལ་ཤོག་བུ་དང་སྨྱུ་གུ་གཅིག་པུའི་གནད་དོན་མ་ཡིན་པར་ཕྱོགས་ཡོངས་ཀྱི་འཕེལ་རྒྱས་ཟེར་ཏེ་འགོ་བཙུགས་མ་ཐུབ་ན། དྲང་པོ་བཤད་ན་གཞུག་གུ་སློབ་གྲྭ་ནང་ག་རེ་ཐོན་ནའི་ལས་སྤྱི་ཚོགས་རུ་མི་བྱེད་རྒྱུ་རེད་མ་གཏོགས་སྤྱི་ཚོགས་ནས་ཐོན་རྗེས་ཕལ་ཆེར་ལྷ་ཡུལ་དུ་འདུག་པ་འགྲོ་ས་ཡོད་ཀྱི་མ་རེད་པ། ཕྱི་མ་ལགས། རེད། ཨ་ཙི་སྐུ་ཚེ་ཞིག་བྱས་ཙང་དེ་འདྲས་མེད་དུས་ཙམ་པ་ཁོ་རང་ཅག་སྤྱི་ཚོགས་ལ་ལོག་ཡོང་རྒྱུ་རེད་པ། དེ་ཡིན་ཙང་ཅིག་དེ་ཚོའི་ངོས་ནས་དོ་སྣང་བྱས་ཏེ་དངོས་གནས་གལ་ཆེན་པོ་ཞེ་པོ་རེད་ཤག་ཁྱིམ་ཚང་གི་བདེ་སྐྱིད་ཟེར་བ་དེ་བརྒྱ་ཆ་མང་པོ་ཅིག་ཞལ་ལག་སྒང་ལ་ཡོད་ཐག་ཆོད་རེད། དེ་ནང་ངས་ག་ལེ་ག་ལེ་ལ་རྒྱུས་གནང་དར་བ། བྱས་ཙང་ང་རང་འདུག་སེ་མང་པོ་ཅིག་ནས་ཧ་ལས་སོང་། ཕྱི་མ་ལགས་ཀྱི་འཇོན་ནུས་ལ། དེ་བས་ཀྱང་ཕྱི་མ་ལགས་ཀྱི་ཚོད་འཛིན་རིག་གནས་དེ་ད་ཁོ་རང་གི་ཆེད་ལས་ཡིན་པས་མ་ཚད་ལྕགས་ཀྱི་སྒང་ལ་ཕྱི་མ་ལགས་ངར་བ་ཡིན་ནའི་ཞེ་དྲག་ངར་གནང་ཡ་འདུག་ཨ་ནི་རྡོའི་སྒང་ལ་ད་ག་རང་རེད། ཤིང་གི་སྒང་ལ་ད་ག་རེད། འཛུགས་སྐྲུན་སྐོར་ལ་ཧང་སང་ཡག་གི་རྒྱུས་ལོན་ཕྱིན་པ་རེད། དེ་བས་ཀྱང་སྒྱུ་རྩལ་སྒང་ལ་ཆ་མཚོན་པ་ཡིན་ན་ད་ཕྱི་མ་ལགས་ཀྱི་ཞབས་བྲོ་ཅིག་འཁྲབ་མྱོང་འདུག་དངོས་གནས་འདི་ག་འདྲས་སྦྱངས་མིན་ན་བསམ་བསམ་དེ་འདྲས་ང་རང་ཚོ་མཐོང་སྣང་འདུག་ག་ལ། བྱས་ཙང་འདི་ཡིན་ཙང་ངས་དམིགས་བསལ་གཅིག་དེ་ཕྱི་མ་ལགས་ཀྱི་ཅིག་འདི་ཡིན་ཙང་ངས་དམིགས་བསལ་གཅིག་དེ་ཕྱི་མ་ལགས་ཀྱི་དེ་གསུངས་པ་འགྲིག་གི་ཡོད་ན། ཕྱི་མ་ལགས་ཀྱི་ཅིག་ཁྱིམ་ཚང་གི་ཞལ་ལག་བཟོ་སྟངས་དང་འབྲེལ་བྱས་ཅིག་སོ་སོའི་ནང་མི་ལ་དྲོད་ཀྱིས་བསྐྱངས་དང་དེ་འདྲས་ཀྱི་གཏམ་རྒྱུད་མང་པོ་འདུག་དེ་ཚོ་ཡིན་ན་ང་རང་ངོས་ནས་ཆ་བཞག་ན་སློབ་གསོའི་ནང་དོན་ངོ་མ་དེ་དེ་འདྲས་རེད་ཤག་བསམ་གྱི་འདུག་དེ་འདྲས་གལ་སྲིད་ཕྱི་མ་ལགས་ཀྱིས་གསུངས་བྱས་ཡོང་གི་ཡོད་པ་ཡིན་ན། ཕྱི་མ་ལགས་ཀྱི་ཞལ་ལག་དང་འབྲེལ་བའི་ཨ་ནི་སོ་སོའི་བཟའ་ཟླ་ཡིན་ནའི་རེད། ད་ག་ནང་བཞིན་བུ་ཕྲུག་ཡིན་ནའི་རེད། དེ་བས་ཀྱང་ཕྱི་མ་ལགས་ཀྱི་ཞལ་ཟས་སྣ་ཁ་30 40འི་སྐོར་དེ་ནས་མདོར་བསྡུས་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ད་ངས་ང་རང་ཁྱིམ་ཚང་སྐོར་ནས་ཅིག་ཁ་ལག་བཟོ་བའི་བརྒྱུད་རིམ་སྐོར་ནས་ཨ་ནི་སྤུ་གུ་ཅིག་ཕན་ཐོགས་གང་འདྲ་ཡོད་མེད་ཁྱེད་རང་ཚོ་ལ་ཅིག་ཞུས་ན་འགྲིག་གི་རེད་པས། ལགས། འདུག་སེ་རེད། ད་ང་ཁྱིམ་ཚང་སྔོན་མ་ད་ཨ་མ་ལགས་ཁོང་གིས་ང་ཚོ་བུ་ཕྲུག་བཞི་འདུག་སེ་གསོས་ཕེབས་པ་རེད། སྐབས་དེ་དུས་འཚོ་བ་ཆ་རྐྱེན་སྐྱོ་པོ་ཞེ་དྲག་རེད། གྲོ་ཞིབ་ཕར་བཞག་ན་ང་ཚོ་རྩམ་པའི་ཆད་འགྲོ་གི་ཡོད། དངོས་གནས་ཡིན་ད། སྐབས་དེ་དུས་ཟ་ཡ་ཡོད་མ་རེད། འདུག་བྱས་བྱས་ལོ་མང་ཁོང་གིས་གསོ་སྐྱོང་གནང་བའི་བརྒྱུད་རིམ་ནང་ལོགས་ནས་རིམ་བཞིན་རིམ་བཞིན་འཚར་ལོངས་བྱུང་བའི་བརྒྱུད་རིམ་ནང་ལོགས་ང་རང་འདུག་སེ་ཕ་མས་ལག་ཤེས་པ་ཅིག་བླུགས་གནང་བྱས་ལག་ཤེས་དེ་སྤྱི་ཚོགས་ཀྱི་ད་ང་རང་ཚོ་སྲིད་ཇུས་དང་ཁ་ཐུག་བརྒྱབ་ནས་ང་རང་ཚོ་དཔལ་འབྱོར་གྱི་ས་ཡ་གི་དཔེ་མི་སྲིད་ཀྱི་གོ་སྐབས་བཟང་པོ་ཞིག་བྱུང་སོང་། དེ་ཡིན་དུས་ཙམ་པ་སོ་སོ་རང་ཉིད་ལ་ཡང་སྤུ་གུ་བཞི་འདུག་སེ་སྐྱེས་སོང་ཟེར། སྤུ་གུ་བཞི་དེ་ག་འདྲས་སེ་སྐྱེས་ཡོད་ཟེར་ན་ལོ་ངོ་ལོ་ཞུ་དེ་འདྲས་སྤུ་གུ་རེ་རེ་འདྲ་ལོ་རེ་རེ་ཟེར་བྱས་དེ་འདྲས་ཆགས་བྱས་ ཁྱེད་རོ། དེ་ཚོ་ཚང་མ་ང་རང་བུ་རྒན་ཤོས་འདི་གས་ཡང་ང་གཉིས་ཕྱི་ལོགས་འགྲོ་དུས་ཙམ་པ་བུ་མོ་ཆུང་ཆུང་རེད་དེ་ཡང་སྟོབས་ཆེ་རེད་ཟེར་སོ་སོ་འོ་མ་ལ་ལྟ་དེ་ཡ་དེ་ང་ཚོས་ཆུང་ཆུང་ནས་དེ་གོམས་གཤིས་བྱས་ཏེ་གལ་ཆེན་ཞེ་དྲག་རེད། ངས་དཔེ་ཆ་བཞག་ང་གཉིས་བཟའ་ཚང་གཉིས་ཀྱིས་ཁ་ལག་བཟོ་དུས་ཙམ་པ་སྤུ་གུ་དེའི་འཁྲིས་འདི་ཤོག་ཨ་པ་འདི་གཏུབ་དང་རང་གྲོད་ཁོག་ཞིབ་ཆ་ཡོད་རེད་རང་ག་གཏུབ་གི་རེད། འདི་དེ་བཟོ་དང་འདི་བཀྲུས་ཨ་ཟེར་ག་བྱས་འདི་ཚོ་དུས་ཙམ་པ། ཨ་ནི་ང་ཚོའི་གཅིག་གི་ཕྱི་ལོགས་ཀྱི་བྱུང་དུས་སྤུ་གུ་ཆུང་ཆུང་ཅིག་དེ་ཡང་མེ་ར་ཅིག་བཏང་བྱས། ཕྱིས་ད་དེ་འོ་མ་རག་དུས་མེ་ར་ཅིག་བཏང་གི་ཕྲུ་གུ་ལྟོ་ཟོས། ཨ་མ་ལགས་པཱ་ལགས་ཁ་སང་ཟོས་ནས་པའི་ཚེ་དེ་ངས་གཅིག་ཟོས་བཞག་ཚེ་འོ་ནི་ཚུར་དུས་མིག་ཆུ་ཤོར་ཡོང་འདུག་སྤུ་གུ་ཆུང་ཆུང་ཅིག་གིས། འདི་གོམས་གཤིས་བྱས་ཏེ་གལ་ཆེན་ཞེ་དྲག་བ། གོམས་གཤིས་བྱས་ཏེ་ང་ཚོ་གི་རྒྱུན་ལྡན་གྱི་འཚོ་བའི་ནང་ལ་འདི་མེད་དུ་མི་རུང་ཅིག་ཆགས་བསྡད་ཡོད་རེད། ད་ལྟ་ང་ཚོའི་སྤྱི་ཚོགས་ཡག་པོ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོའི་ཕྲུ་གུ་ཚང་མ་ལ་དངུལ་ལ་བཟོ་ལྟ་བཟོ་རེད་བ། དངུལ་ལ་བཟོ་ལྟ་བཟོ་རེད་བ། ཆུང་ཆུང་སྒང་ནས་དངུལ་སྟེར་བྱས་ཨ་ནི་ད་དེ་རྒྱག་རང་དེ་བྱམས་སྐྱོང་གནང་བྱས་ད་སོ་སོ་ཕྲུ་གུ་རང་ཡིན་ཙང་དེ་ལས་དངུལ་སྤྲད་བཟོ་ལྟ་བཟོས་བྱས་ཨ་ནི་ལྟ་ཤོག་བར་དུ་ཕྱིན། ལྟ་ཤོག་ནས་ཡང་དངུལ་མང་པོ་ཅིག་འགྲོ་རུ་འགྲོ་རུ་བ། ཨ་ནི་མི་ཤུགས་ཚང་མ་ལོག་གི་དེའི་སྒང་སྐྱེལ་རུ་བ། སྤུ་གུ་ཚུར་ལོག་ཡོང་དུས་དངུལ་མང་པོ་ཟ་ཐུབ་མི་འདུག་ད་ཙང་ཁྱེད་ལ་སེམས་མི་འདུག་ང་ཚོ་ཁོ་རང་སེམས་ཁྲལ་ཆགས་འགྲོ་གི་འདུག་འདི་ག་རེ་ཡོང་གི་ཡོད་མ་རེད། ང་ཚོའི་གོམས་གཤིས་དེ་ཡོང་གི་ཡོད་མ་རེད་ད། ང་ཚོ་ལྷག་པར་དུ་ཕྲུ་གུ་རིག་གནས་སྦྱོང་གི་སྦྱོང་གི་ཞོར་ལ་ང་ཚོ་གཅིག་གི་སྟོབས་ཆེན་བཟོ་སྟངས་ནས་གཅིག་གི་ཡུལ་ལུགས་སུ་འགྲོ་གི་འགྲོ་གི་བྱས་ན་ཕྲུ་གུ་འདི་ཕྱི་ལོགས་སྟོབས་ཁ་ལ་དུ་ཅི་ཡོད་མ་རེད་ད། ག་འདྲ་བྱས་ནས་ང་ཚོ་རང་གི་འདི་གནོན་ཤུགས་ལ་བལྟས་བྱས་བཟོས་བྱས་ཟེར་བ་རེད་བ། ད་ང་ཚོ་ཕྲུ་གུ་ཅི་བཟོ་ཐུབ་མ་རེད་ད། དེང་སང་ཕྲུ་གུ་འདི་རྒྱུ་མཚན་ག་ནས་བྱུང་རེད། ང་ཚོ་ཕ་མས་སློབ་གསོ་ནང་འདང་གི་ཡོད་མ་རེད། རེད་བ། གཅིག་དེ་རེད། གཉིས་པ་དེ་ང་ཚོས་དཔེ་ཆ་བཞག་ན་ད་ལྟ་ཞུ་བ་དེ་གང་ཟེར་ན་ངའི་བུ་མོ་རྒན་ཤོས་དེ་ད་སློབ་གྲྭ་འགྲོ་ཕྱིན་པའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་མཐོ་རིམ་སློབ་གྲྭ་ག་ས་ག་ལ་མ་གནས་བྱས་ག་ས་ག་ལ་བཏང་ཡིན་ཟེར། ཡིན་ནའི་སྐབས་དེ་དུས་ད་འགྲོ་ཁག་པོ་ཞེ་པོ་བྱས་ཙང་ངས་དམག་མི་ལ་བཏང་ཡིན་ཟེར། དམག་མི་ལ་བཏང་དེ་དུས་ཙམ་པ་དམག་སྒར་སླེབས་དུས་དམག་སྦྱོང་ཆ་བཞག་ན་ཁོ་རང་བོད་ལྗོངས་ཀྱི་དམག་སྦྱོང་ཆ་བཞག་ཟེར། ད་ང་དེ་འདྲ་སྐབས་དེ་དུས་དབུ་ཁྲིད་ཀྱི་སྤུ་གུ་དང་མཐོ་རིམ་གྱི་སྤུ་གུ་རྐྱང་རྐྱང་རེད་ཤག་ཟེར། དེ་ཡིན་དུས་ཙམ་པ་མི་རེ་སླེབས་དུས་ཙམ་པ་ད་ལས་ཁུངས་ཀྱི་སྤུ་གུ་དང་ཚོ་དམག་སྦྱོང་ལྷོང་རྒྱག་གི་བྱས་བྱས་ལོག་འགྲོ་གི་སོང་ནས། དེ་འདྲ་རྐྱང་རྐྱང་རེད་ཟེར། ད་ངའི་བུ་མོ་དེ་རྒྱུ་མཚན་ཡོད་ཟེར་ཡིན་ང་ཞིབ་ཅིག་ཡིན་ཞུ་གི་མེད་ད། ང་ཚོ་ཁྱིམ་ཚང་སྐྱོ་པོ་བྱས་ཡོད་རེད་བ། སྐྱོ་པོ་བྱས་པའི་གནས་སྟངས་དེ་གས་ཨ་ནི་སྤུ་གུ་ལ་བག་ཆགས་དེ་འདྲ་བྱུང་གི་ཡོད་རེད་བ། མི་རེ་མི་དེ་ང་ཚོ་ངའི་གཞན་པའི་སྤུ་གུ་སོང་ཙང་ལས་ཀ་གང་བྱེད་ཡིན། སྤུ་གུས་བྱེད་མྱོང་ཡོད་ཙང་མི་སྒེར་དམག་སྦྱོང་བྱེད་དུས་ཙམ་པ་སྤུ་གུས་མཁྱེན་ཡོད་ད། ཁ་ལག་བཟོ་ཡ་གི་ཨང་དང་པོ་རེད་ཤག་ཟེར། གཞན་ཨང་དང་པོ་ཡོང་དགོས་བྱུང་ང་བསྡད་དེ་དུས་ཙམ་པ་མོ་རང་རི་མོ་མཁས་པོ་ཞེ་པོ་ཅིག་ཡོད། མོ་རང་མི་སྒེར་རྒྱ་ནག་སླེབས་དུས་རྒྱ་ནག་དུ་གར་ས་ཅིག་ཡུལ་ནས་ཏཱ་ལའི་ཧྲི་ཟ་ག་ཅིག་ཟེར་གྱི་འདུག་ཡུལ་ནས་དམག་ཁང་ཞེ་པོ་ཅིག་བཏང་བ་འདྲ། དེ་དུས་ཙམ་པ་ཨ་ནི་ནག་ཁང་དེ་ཡིན་ཞེས་ལས་སུ་དུ་ག་ལྟ་ཞོད་ཅིག་ནག་ཁང་དེ་ཡིན་ཞེས་ལས་སུ་སྐད་གྲགས་འདུག་ཟེར་ས་ཨ་ནི་དུ་བལྟས་དེ་ཡིན་ས་ཨ་ནི་ནག་ཁང་ཅིག་སྟོན་ཟེར་གྱི་འདུག་ག་རང་ནག་ཁང་སྟོན་ཐུབ་འདུག་གས་ཟེར་ས། ཨ་ནི་སྟོན་ཐུབ་པ་ཨ་ལོ་ས། ཨ་ས་ཡི་པི་ཀ་ནག་ཁང་ཅིག་རང་ག་སྟོན་ཞོད་ཟེར་ས། ང་ཁ་ལག་ལ་སོང་བ་དེ་དུས་ཀུན་ཞེས་ལས་སུ་དུ་ག་ལྟ་ཞོད་ཅིག་ནག་ཁང་དེ་ཡིན་ཞེས་ལས་སུ་སྐད་གྲགས་འདུག་ཟེར་ས་ཨ་ནི་དུ་བལྟས་དེ་ཡིན་ས། ཨ་ནི་ནག་ཁང་ཅིག་སྟོན་ཟེར་གྱི་འདུག་ག་རང་ནག་ཁང་སྟོན་ཐུབ་འདུག་གས་ཟེར་ས། ཨ་ནི་སྟོན་ཐུབ་པ་ཨ་ལོ་ས། ཨ་ས་ཡི་པི་ཀ་ནག་ཁང་ཅིག་རང་ག་སྟོན་ཞོད་ཟེར་ས། ང་ཁ་ལག་ལ་སོང་བ་དེ་དུས་ཀུན་ཙང་དུ་ཙོག་ཅིག་ཟེར་རེད། ཁ་ལག་ལ་སོང་པ་ལ་ནག་ཁང་སྟོན་ཟེར་གྱི་ཡིན། མོ་རང་མཁས་པ་ཞིག་བྱུང་སྐབས་དེ་དུས་ངའི་དགོང་དག་རང་སླེབས་ཀྱི་ཡོད། དེ་དུས་ཙམ་པ་མོ་རང་མི་སྒེར་རི་མོ་འབྲི་དུས་ཙམ་པ་ནག་ཁང་དེ་གང་སྟོན་དགོས་རེད་ས། ད་རང་འདི་འདི་བྱས་རྒྱ་ནག་ལྕགས་རི་རིང་པོ་གི་ཅིག་བྲིས་ཤེས། རྒྱ་ནག་ལྕགས་རི་རིང་པོ་ཅིག་བྲིས། འོ་དེ་ང་རང་ཚོ་པ་ཕས་བྲིས་ཡོད་ཀྱི་མེ་ཏོག་པད་མ་དེ་འདུག་བྲིས། ཨ་ནི་ཟུར་ལ་ང་ཚོ་པ་ཏྲི་ཟེར་མཁན་དེ་བྲིས་བྱས། དེའི་ནང་ལོགས་སྐར་མ་དེ་འདུག་སྟོབས་ཤོག་སྐར་མ། འདབ་མ་ལྷབ་ལྷུབ་ཡོད་ཞིག་ཡོད་བྱས། འདབ་མ་དེ་གི་དཔེ་དེ་རྩ་ཁ་བཅོས་བྱས་འདུག་སུས་དེ་དེའི་ནང་ཚིགས་བཅད་དེ་རང་ལ་བསམ་དགོས་རེད། དེང་སང་གི་ཏང་ལ་ལྟོས་པའི་ཨ་ནི་ཚིགས་བཅད་མང་པོ་ཅིག་བྲིས་ཡོད་རེད། འདི་ཚང་མ་དང་བྲིས་ཤོག་ལབ་ཡོད། ཧང་སང་ས་དེ་འདྲ་དངོས་གནས་ད། ད་རང་དམག་སྦྱོང་བྱེད་མི་དགོས་རེད་ཟེར། རང་དེ་རིང་ནས་ཏང་ཀྲང་ནས་ཅིག་བྱེད་ཅེས་དམག་སྦྱོང་བྱེད་མི་དགོས། རང་ལ་ཡ་ལག་དེ་ལག་ཆ་དེ་ཆ་ཚང་སྤྲད་དགོས་རེད། ལག་པ་གཏོང་བ་འགྲོ་རེད་ཟེར་ས། ཨ་ནི་དམག་སྒར་ཞིག་མ་ཅིག་ཡར་ལ་ག་སྟོན་ག་ཤོག་ཟེར་ས། སྟོན་ག་ཕྱིན་ས། གར་རྒྱག་རེད་ས་ཡང་། ཨ་ནི་སྐབས་དེ་དུས་དེ་ག་ས་ང་རང་ཚོ་ག་ཞིང་ཐེན་ནང་གི་གོང་དྲ་རྡོ་རིང་ཅིག་མེད་པས། རྡོ་རིང་དང་དེ་རྗེས་ཆ་ཚང་ཅིག་བྲིས། ཨ་ནི་འོག་དེ་རྗེས་ཆ་ཚང་ད་ག་རང་འཇགས་དར་དམར་དེ་བཟོས། ཨ་ནི་ཀྲུང་ཀྲུའུ་ཕི་རུ་ནས་དེ་རྗེས་གཉིས་གཅིག་པ་གཅིག་ཅིག་ཨ་ནི་ཚིགས་བཅད་དེ་བྲིས་བྱུང་། ཡང་ན་རྦད་དེ་དཔོན་བཟང་ཞེས་པ་ཞེ་པོ་རག་ཤག་དཔོན་བཟང་རག་པའི་མ་ལས་ན་ཁོ་ཚོ་ཡུལ་ནས་སྟག་ལ་ཧྲི་ཟེར། ཁོ་ཚོ་རང་གི་དམག་ཁང་ཆེ་དེར་ཨ་ནི་སྟོན་ག་ཤོག་ཟེར་གི་འདུག་ཟེར། ད་ནི་དེ་གི་ནང་དངངས་སྐྲག་ཞེ་པོ་འདུག་ག་ལ་ག་འདྲ་སྟོན་དགོས་རེད་ཟེར། ད་ནི་བར་ལ་ངའི་བསམ་བློ་ཞིག་འཁོར་སོང་། མི་མང་ཚོགས་ཁང་ཆེན་པོ་རྒྱག་གི་ཡིན་ས། མི་མང་ཚོགས་ཁང་ཆེན་པོ་ཟེར་དུས་ཆ་ཚང་བཀང་བ་རེད་བ། ད་ཏག་ཏག་ཅིག་རང་བསམ་ཡག་བཏང་བ་རེད། ཡིན་ནའི་ད་དེའི་ཟུར་གཅིག་ལ་བློ་མཐུན་ལི་ཧུང་ཆེན་པོ་ཅིག་བྲིས་ཤིག་མོ་རང་ད་མེ་ཤུགས་དེ་ཁྱབ་ཞིག་ཡོད། འདི་བྲིས་དུས་ཙམ་པ་ཨ་ནི་མོ་རང་ལ་དཔེ་ཞེ་པོ་ཅིག་སྤྲད་ཤག་དཔོན་བཟང་དང་དུ་བ་བྱའོ། བྱས་ཙང་ང་ཚོ་ཁྱིམ་ཚང་གི་སློབ་གསོ་ཟེར་མཁན་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞིག་རེད། ཁ་ཚ་རེད། གཅིག་གི་སྤོ་ལོ་སྦྱང་ག་བཏང་ནས་འདི་ལ་ཡང་ལྐོག་བཏང་ག་ན་ཡང་རི་མོར་གཅིག་ག་ཤེད་ཅིག་ཡིན་ན་གཅིག་གི་ལག་རྩལ་གྱི་སྐོར་ནས་གཅིག་ཡིན་ན་འདི་ལ་བཏང་ག་མེད། ཞིབ་ཏུ་བར། ཡིན་གཅིག་མིན་གཅིག་གི་ཐོག་ནས་སློབ་གྲྭ་རིག་གནས་འདི་ཆ་ཚང་ལ་གོ་ཚོད་ཞིབ་པོ་ཞིག་འགྲོ་དགོས་ཀྱི་གལ་ཆེན་པོ་ཞིག་བརྩིས་ནས་འདུག་ག་ད་ང་ཚོ་ཕྲུ་གུ་བོད་སློབ་གྲྭ་ཡག་པོ་ཞེ་པོ་དེ་འདྲ་ཐོན་ན་ཕྲུ་གུ་དང་དུ་འགྲོ་བ་ལས་མ་བྱས་དེ་ཡང་འཁྲུག་ཏུ་འདུག་ག་ད་ལས་རིགས་ཀྱི་ཐོག་ནས་འདི་ཚོ་འགྲོ་ཐུབ་ན་ད་ལྟ་སྤྱི་ཚོགས་སྒང་སོ་སོའི་བསམ་བློ་དང་ཀླད་པ་བཀྲུས་བྱས་འགྲོ་བ་མང་པོ་ཅིག་ཡོད་རེད་བ། ཁྱེད་ཚོ་ང་ཚོས་ཕྱོགས་བཞི་ཐམས་ཅད་ནས་བསམ་བློ་བཏང་བྱས་གལ་ཆེན་པོ་ཞིག་རེད། རྒན་ལགས་ང་ཚོས་བཀའ་མོལ་གསུང་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ང་ཚོའི་ཞིང་པ་ཟེར་མཁན་དེ་ད་ང་ཚོ་རིག་གནས་དེ་ག་ལ་གང་འཚམ་ཞིག་ཡོད་རེད། རྒྱལ་ཁབ་ཀྱི་སྲིད་ཇུས་ཡང་དག་པའི་འོག་ལ་ཡང་ཨ་ནི་ཕྲུ་གུའི་པགས་ཤོར་བྱས་བྱས་ནས་ཁྲོང་ཡོད་ཟེར་བྱས་ནས་མ་མི་དུ་གཏོང་འདུག་ག་དེ་ཡིན་དུས་ཙམ་པ་རང་གི་རང་གི་ཞིང་པའི་ནང་ལོགས་ལ་འཕེལ་རྒྱས་གཏོང་གར་འདུག་འདི་ལ་བརྩམས་ཆོས་བྱས་ནས་འདི་ལ་འབད་རྩོལ་བྱེད་ཐུབ་ན་ངས་བྱས་ན། གནས་སྟངས་ཡོད་མ་རེད་བསམ་ས་རེད་དྲན་གྱི་འདུག་ཡིན་ནའི་ང་ཚོ་བལྟས་ཡོང་དུས་ལྟ་བ་དེ་ཏག་ཏག་བསྡད་མི་འདུག་ག་དེང་སང་། བྱས་ཙང་ཁྱིམ་ཚང་གི་སློབ་གསོ་ཟེར་ཡས་དེ་ང་ཚོ་ད་ལྟ་ཁ་ལག་བཟོ་ཡས་ནང་དང་གད་དང་བཀའ་འདྲི་ཞུས་གནང་དེ་ཚོ་དཔེ་མི་སྲིད་ཀྱི་ང་རང་ཚོ་ཕྲུ་གུ་ཆུང་ཆུང་དེ་ཚོ་ལ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་ས་རེད་དྲན་གྱི་འདུག་ཨ་ནི་ཁོ་ཚོ་ང་ཚོ་ལོག་འགྲོ་དུས་ཁ་ཤས་ཀྱིས། རྒན་ལགས་ནང་ལ་ཕེབས་ཤོག་ཨ། ཁྱེད་རང་མེད་ཙང་སྟོང་པ་ཞེ་པོ་ཅིག་འདུག་ཟེར། ཁ་ད་ལྟར་བསྡད་པ་གཉིས་ཀྱིས་ཨ་ནི་མི་ཚང་ནང་ལ་ཅང་ཅང་དེ་འདྲ་ཆགས་འགྲོ་གི་ཡོད་པ་འདྲ། ཨ་ནི་འདུག་བྱས་བྱས་སོ་སོའི་མི་རིགས་ཀྱི་རིག་གནས་འདི་ཕུལ་དུ་བྱུང་བ་སོང་ཙང་འདི་ལ་དགའ་ཞེན་དང་གཅེས་འཛིན་བྱེད་པའི་བརྒྱུད་རིམ་ནང་ལོགས་དམིགས་བསལ་གྱི་སོ་སོ་རང་ཉིད་ལ་སེམས་པ་དགའ་ལྷང་ལྷང་ཞིག་འདུག་གཅིག་འདི་ཡིན། གཉིས་ནས་དགེ་ཕྲུག་རིན་པོ་ཆེ་ཁྲིད། ཨ་ནི་དགེ་ཕྲུག་ཁྲིད་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་སྐད་ཆ་བཤད་མཁན་མང་པོ་ཞེ་པོ་འདུག་ད་འདི་ནང་ལ། དཔེ་བཤད་ཆ་ནང་ལ་དགེ་ཕྲུག་གསོ་སྐྱོང་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ངས་ནང་ལ་དཔེར་སྤུ་གུ་གསོ་སྐྱོང་བྱས་བྱས། སྤུ་གུ་ཆུ་ལེན་ག་བཏང་གི་ཡོད། ཞིང་ལས་བྱེད་ག་བཏང་གི་ཡོད། བ་ཕྱུགས་བཞོ་ག་བཏང་གི་ཡོད། གད་ཕྱིས་རྒྱག་བཅུག་གི་ཡོད། མི་ཕྱི་ལོགས་ག་འདྲ་ཟེར་བ་ཁོ་གཡོག་པོ་ལ་སྐད་བཏང་བ་རེད། ཁོ་སོའི་ལུགས་ལ་སྐད་བཏང་ཡོད་མ་རེད། ཁོ་ཚོ་པས་ཁོ་རང་གི་གཡོག་པོ་ཚོ་ཞིང་ལས་བྱས་དང་སོང་རྐང་བཙུགས་ནས་འདི་བྱས་ཡོད་རེད། འདྲ་མ་འདྲ་ཞེ་པོ་བཤད་ཀྱི་འདུག་ཡིན་ཀྱང་དགེ་ཕྲུག་ཁག་ཅིག་ཕ་མ་ད་འདས་གྲོངས་ཕྱིན་པའི་བརྒྱུད་རིམ་ནང་ལོགས་དངོས་གནས་ཧང་སངས་དེ་འདྲ་མང་པོ་ཅིག་འཕྲད་སོང་། དགེ་ཕྲུག་ཕ་མ་ད་སྨན་ཁང་ནང་ལོགས་ཕྱག་ལས་ག་འགྲོ་དུས་ཕ་མ་ཁ་ཤས་ཀྱིས་ཕྱག་ནས་བཟུང་། ཨ་ནི་ད་རེས་དྲིན་ལན་འཇལ་ཐུབ་མ་སོང་། ཚེ་རྗེས་མ་དྲིན་ལན་འཇལ་གྱི་ཡིན། ངའི་སྤུ་གུ་འདི་ད་ནང་ལ་སླེབས་དུས་ཙམ་པ་ཨ་ནི་བ་ཕྱུགས་བཞོ་གི་འདུག་ཕྱི་ཐག་རྒྱག་གི་འདུག་ཆུ་ལེན་གྱི་འདུག་སྐབས་དེ་དུས་ཆུ་ཁྲོན་པའི་ནང་ལེན་ག་འགྲོ་གི་རེད། ཐག་རིང་པོ་དེ་འདྲ། དཀའ་ལས་དང་འདྲ་ཡོད་མ་རེད་པ། དཔེ་ཞེ་པོ་དེ་འདྲ་འགྲོ་གི་རེད། ང་ཚོ་གྲོང་གསེབ་པའི་ནང་ལ་བོང་གུ་ལ་བོང་གུ་ཡོད་རེད་པ། བོང་གུ་དོ་པོ་བཏང་བྱས་ཨ་ནི་ཆུ་ལེན་ག་འགྲོ་གི་རེད། ག་ས་ག་ལ། ད་དེང་སང་མི་རྒྱལ་ཁབ་ཀྱི་སྲིད་ཇུས་ཡག་པོ་སོང་ཙང་ཆུ་སྒོ་རེ་ནང་ལོགས་ཡོད་རེད་པ། མི་འདུག་བྱས་བྱས་སྤུ་གུ་ཆུ་ལེན་ག་བཏང་དགོས་རེད། སྤུ་གུ་སྦང་སྦང་ཁྱེར་བྱས་ཆུ་ལེན་ག་བཏང་བྱས་སྤུ་གུ་གོམས་གཤིས་བྱས་བྱས་ཅི་ནས་རང་ལ་ལག་ཤེས་གང་ལྟར་ཞིང་པའི་ལས་ལ་བཀོད་ཚར་རེད་པ། ཨ་ནི་ཕ་གིར་ལུས་ཏེ་ཕ་མ་ཁ་ཤས་ཀྱིས་མི་ཞིག་བཏང་གི་འདུག་སྤུ་གུ་ཡག་པོ་ཞེ་པོ་ཆགས་ཤག་ད། ཐུགས་རྗེ་ཆེ་ཟེར། སྤུ་གུས་ལས་ཀ་ཡག་པོ་ཞིག་བྱེད་ཀྱི་འདུག་ཞོགས་ཀས་ཕྱི་ཐག་རྒྱག་གི་འདུག་ལྗིད་ཟེར་མི་དགོས། ཨ་ནི་ཡར་སྔ་མོ་ཞེ་པོ་ཅིག་ལ་བ་ཕྱུགས་ཡང་བཏང་བྱེད་ཀྱི། ཨ་ནི་སོ་སོའི་ལས་ཀ་ཅིག་ཁྲོན་འཁྲུ་རྒྱག་གི་ཆ་ཚང་རྒྱག་གི་འདུག་ད་མིས་བཤད་རྒྱུ་དེ་ངས་གད་མོ་བགད་ཀྱི་ཡོད། འདི་ལ་ཁྱེད་རང་ངས་ཡར་ཚོགས་དེ་ཐེ་ཚོགས་བྱས་ཏེ་ང་གཉིས་ལོགས་ཀ་རེ་གཅིག་གཅིག་མ་གཉིས་ང་དེ་འདྲ་ཟེར་མྱོང་མེད། ཁོས་བཤད་པ་ནས་ངས་ཁོ་ལ་ཁ་ཚ་ཅིག་ང་རང་ཚོ་བཟོད་པའི་ཕན་ཡོན་ཟེར་མཁན་དེ་གལ་ཆེན་པོ་ཞིག་རེད་བ། བཟོད་པ་ཟེར་མཁན་དེ། བཟོད་པ་སྒོམ་མ་ཐུབ་པ་ཡིན་ན་ཨ་ནི་རང་སང་ང་ཚོ་མི་ཟེར་མཁན་དེ་དུས་སུ་བཤད་འགྲོ་བ། དེང་སང་མི་ཟེར་མཁན་དེ་ཁོ་རང་ནོར་འཁྲུལ་ཆ་ཚང་ནོར་བ་ཡིན་ནའི་ ནོར་མེད་ཟེར་གི་རེད་པས་དེ། ང་ཡིན་ཟེར་གི་རེད་བ། དགོས་ཡ་མི་འདུག་ག། གཅིག་ནས་དེ་ཟེར་རེད། གཉིས་ནས་མི་ཚེ་ནང་ཁོ་ལ་དགོན་སྡེ་ཁག་ལ་ཡིན་ན་འདྲ། ག་ས་ག་ལ་སྤུ་གུ་རེ་ཅིག་ཁྲིད་གསོ་སྐྱོང་བྱས་པའི་བརྒྱུད་རིམ་ནང་ལོགས་ལ་ད་ལས་ཟེར་ར་ཅིག་ང་རས་འབད་ར་ཅིག་ཐོབ་སོང་བསམ་བསམ། ང་རས་ང་རང་སེམས་གསོ་དང་ང་རས་ང་རང་ལ་སྤྲོ་བ་ཞིག་དེ་འདྲའི་གི་སྣང་ཚུལ་འོག་ནས་ཨ་ནི་སེམས་སྐྱིད་པོ་ཞིག་འདུག་ལ། བྱས་ཙང་ད་འདི་ཁོང་གིས་དྲི་བ་ལན་ནས་དེ་གཙོ་བོ་དེ་ཡིན་ཟེར་ལེ། ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་ཆེ། བྱས་ན་ཁོང་ལ་དེ་དྲི་བ་གཅིག་ཞིག་གནང་ཨ། ཐུགས་རྗེ་གནང་། དེ་རིང་གཙོ་བོ་གཙོ་སྐྱོང་གནང་མཁན་རྒན་ཁྲི་རྡོར་ལགས་གཙོ་བོའི་གི་དེ་ནས་གཏམ་བཤད་པ་རྒན་ལ་མཇལ་བ་ཧ་ཅང་དགའ་བོ་བྱུང་། ངས་ད་ལྟ་ད་ཅིག་བཀའ་འདྲི་ཞུ་ཡ་དེ་གང་ཡིན་ཟེར་ན། དེང་སང་ད་ཅིག་སྤྱི་ཚོགས་འཚོ་བའི་གི་འཚོ་བའི་དངོས་སུ་ལ་ད་ཅིག་ད་ཁྱིམ་བདག་མང་པོ་ཞིག་ལ་ལྷག་པར་དུ་ཅིག་ད་ལོ་ན་ཡར་ཅིག་སླེབས་བསྡད་པ་དེ་འདྲའི་གི་ད་ཅིག་སྤོ་ལགས་རྨོ་ལགས་ཡོད་རེད་བ། དེ་འདྲ་ལ་ད་ཅིག་གཙོ་བོ་གི་རང་རང་སོ་སོ་གི་འཕྲོད་བསྟེན་ཡིན་ན་འདྲ། ཡང་ན་ཅིག་སྤུ་གུ་གི་སློབ་གསོ་ཡིན་ན་ག་འདྲའི་ཐད་ལ་ཡིན་ན་ད་ཅིག་ཁྱེད་རང་ཅིག་ཤེས་ཀྱི་རེད་ཟེར་ནས་ཅིག་ཞུས་པ་ཡིན་ན། ད་ངས་འཇོན་མ་རེད་ཟེར་ཡ་ཅིག་ད་ང་ལོ་མཐོན་པོ་སླེབས་ས་རེད། ད་ངས་ཤེས་ཡ་ཡོད་མ་རེད་ཟེར་ཡ་ཞིག་དང་། དེ་ནས་ཅིག་ད་སྤུ་གུ་ཁྱེད་ཚོ་ཤེས་ཐུབ་ན་ཤེས་ཐུབ་རེད། མ་ཐུབ་ན་ད་ཅིག་ངས་ཤེས་ཡ་ཡོད་མ་རེད་ཟེར་ཡ་ཅིག་དང་། ཡང་ན་ཅིག་ད་ཁྱེད་རང་ཅིག་སྨན་བཅོས་བྱེད་ཀྱི་རེད་ཟེར་ན། ད་ང་ཡང་ད་སྨན་བཅོས་བྱས་ན་ཞེ་དྲག་ཅིག་ད་ཕན་ཐོགས་ཡོད་མ་རེད། དེ་ལས་ད་ཁྱེད་རང་ཚོ་ཅིག་འཚོ་བ་ཧྲ་ཏག་ཏག་ཡོད་ན་འགྲིག་བསྡད་རེད། ད་ང་སྨན་བཅོས་བྱས་ནས་ཅིག་ཕན་ཐོགས་ཡ་དང་། ཡང་ན་ཅིག་ངས་གི་ད་ཅིག་ལུས་སྦྱོང་བྱས་ཟེར་ན་ཡང་ད་ཅིག་ལུས་སྦྱོང་བྱས་དེ་འདྲ་ཞིག་གི་དྲག་ཡག་ས་ད་དཔེ་ཡོད་མ་རེད། ད་ཅིག་ཁ་ལག་ཡག་པོ་ཟ་ཐུབ་ན་ཅིག་དེ་དྲག་ན་དྲག་རེད། དེ་མ་དྲག་ན་སྤྱིར་བཏང་གི་ད་ཅིག་ལུས་སྦྱོང་ཟེར་ཡ་ཅིག་དང་། ཡང་ན་ཅིག་ད་གཡག་ཤོ་ཟེར་ཡ་ཅིག་ཡོད་རེད་བ། ང་སྨན་ཤོ་ད་དེ་ཚོ་ལབ་ཡིན་ན་ཅིག་དཔེ་ཅིག་རྣམ་རྟོག་ཟ་ཡ་འདྲ་དང་། ཡང་ན་ཅིག་དེ་འདྲ་ཞིག་ཅིག་མང་པོ་ཡོང་འདུག་ལྷག་ནས་ཅིག་ད་འཕྲིན་ལ་ཡང་ཤེས་ཟེར་ན་ཡང་ད་ཅིག་ལུས་སྦྱོང་ཞིག་དེ་འདྲ་ཞིག་གི་དྲག་ཡག་ས་ད་དཔེ་ཡོད་མ་རེད། ད་ཅིག་ཁ་ལག་ཡག་པོ་ཟ་ཐུབ་ན་ཅིག་དེ་དྲག་ན་དྲག་རེད། དེ་མ་དྲག་ན་སྤྱིར་བཏང་གི་ད་ཅིག་ལུས་སྦྱོང་ཟེར་ཡ་ཅིག་དང་། ཡང་ན་ཅིག་ད་གཡག་ཤོ་ཟེར་ཡ་ཅིག་ཡོད་རེད་བ། ང་སྨན་ཤོ་ད་དེ་ཚོ་ལབ་ཡིན་ན་ཅིག་དཔེ་ཅིག་རྣམ་རྟོག་ཟ་ཡ་འདྲ་དང་། ཡང་ན་ཅིག་དེ་འདྲ་ཞིག་ཅིག་མང་པོ་ཡོང་འདུག་ལྷག་པར་དུ་ཅིག་ད་ཕ་མ་ཁ་ཤས་ཀྱིས་དེ་སྤུ་གུ་ལ་ཅིག་ད་དེ་འདྲ་གི་སློབ་གསོ་བཏང་ཡང་ཟེར་དགོས་ན་ལ། དེ་ནས་ཅིག་ད་འཕྲིན་ལ་ཡང་འདི་བཞག་འདུག་ཅིག་སྤུ་གུ་ལ་ད་ཅིག་ཁ་པར་མ་ལྟ་མ་ལྟ་ཞིག་ཏིས་ལབ་པ་ཡིན་ན་ཡང་རང་རང་ཅིག་ད་ཉིན་མཚན་ལྟོ་མེད་ཁ་པར་འདི་བསྡད་ཡ་ཅིག་དང་། ཡང་ན་ཅིག་ད་སྤུ་གུའི་ཀུན་སྤྱོད་ལ་སློབ་གསོ་ལབ་ལབ་སུ་བརྒྱབ་ཡིན་ན་ཡང་རང་གི་འགྲོ་སྟངས་འདུག་སྟངས་དེ་ལ་ཡང་ཅིག་ཉིན་མཚན་གོ་ལོག་བསྡད་པ། ལྷག་པར་དུ་ད་དེང་སང་ཅིག་སྤྱི་ཚོགས་ཁྲ་ཁྲ་ཟིང་ཟིང་དེའི་ནང་ལ་ཅིག་ད་ལས་ཀ་མང་པོ་ཞིག་ཡིན་འདུག་ཅིག་ད་མ་ཅང་ཡིན་ན་འདྲ། ཡང་ན་སྒྲིག་ཤོག་ཡིན་ན་ད་དེ་མང་པོ་ཞིག་ད་ཅིག་རྟགས་མཚན་ཡིན་ན་མང་པོ་བཙལ་ཡག་ཡོད་རེད་བ། ཁོང་ཚོ་མང་པོ་དེ་ཅིག་གཡེང་ཤོག་སྤུ་གུ་ཅིག་ད་ཟོར་དེ་ར་ཁྲིད་དེ་ར་ཉར་ཅིག་ད་ཁྱེད་རང་སྦྱོང་ཚན་བྲིས་སྦྱོང་ཚན་བྲིས་ཅིག་ལབ་སུ་ལབ་སུ་མ་གཏོགས་པའི་ཡང་ཅིག་ད་ཕ་མའི་གི་མིག་དཔེ་གཏོང་ཡག་དེ་མང་ཆེ་གི་དེ་ཅིག་ད་དེ་ཕྱི་ཕྱིར་ལོག་པ་དེ་ནི་ཡིན་བསྡད་པ། དེ་འདྲ་བྱེད་དུས་ད་ཅིག་སྤུ་གུ་ཁ་ལིག་ལབ་པའི་གི་ཅིག་སློབ་གསོ་དེ་དང་། ཡང་ན་ཕ་མའི་གི་མིག་དཔེ་གཏོང་བ་དེ་གཉིས་པོ་གང་ཕན་ནུས་ཆེ་ཡིན་ཟེར་ཡ་ཅིག་ད་དེ་རིང་ལྷག་པར་དུ་ང་རང་སེམས་ནང་ལ་ཉར། And he from in that this Turkey long in love the this Turkey long in the bad this. And it's so icon in the love is well canon the big years. ཀོ་ཙི་ཞུ། ད་ཁོང་གིས་ང་རས་འདུག་སེམས་དང་ཨིན་ཇི་འདྲ་པོ་རེ་ཅིག་གོ་ཡོང་གི། དེ་ཕར་ལན་དེ་ཨིན་ཇི་རྒྱག་མ་འགྲོ་བསམ་ས་རེ་ཅིག་དེ་འདྲ་ཅིག་དྲན་སོང་ལེ། ད་ད་ལྟ་ངས་གོང་དུ་ཞུས་པ་དེ་དེ་རེད། ཨིན་ཇི་སྐད་དེ། དེང་སང་སྤུ་གུ་ཁ་པར་གྱི་དབྱིངས་ཞུ་བའི་དེ་ལི་ཨེ་སི་སི་ཁྲི་ནང་ཨིན་དི་བེད་དེ་དུས་ཀྱི་ཁྲི་ནང་ལའོ་ཨིན་བེད། ང་ཚོ་སྤུ་གུ་ཆུང་ཆུང་སྒང་ནས་ཁ་པར་སྤྲོད་ཤོད་དེ་དཔེ་མི་སྲིད་ཀྱི་ཉེན་ཁ་ཆེ་པོ་ཞིག་རེད། ལི་ཨེ་སི་སི་ཁྲི་ནང་ཨིན་དི་ལའིབ་དེ་དུས་ཀྱི་ཁྲི་ནང་ཨིན་ལེས། ཁང་ཁག་གི་ཡོད་མ་རེད། རྒན་མོ་ཨ་འདི་ཁ་པར་ད་ག་ལས་མེད་པའི་སྤུ་གུ་ཡོད་ཡ་གི་དེ་གཏན་འཁེལ་ཆགས་པ་རེད། ཨེ་སི་ཁྲི་ནང་ཨིན་བེད་དེ་དུས་ཀྱི་ཁྲི་ནང་ལའིབ། པ་ཕ་དེ་ཤོ་མ་ཅང་རྒྱག་མཁན་ཡིན་ནི་སྤུ་གུ་བུ་གཅིག་སྐྱེས་པ་ཡིན་ནི་དེ་ཤོ་མ་ཅང་རྒྱག་མཁན་ཅིག་གཏན་འཁེལ་ཆགས་འགྲོ་གི་རེད། ལི་སེ་སི་ཁྲང་ནི་འདས་དེ་དེ་ཁི་ཁྲང་ལའིབ་ཨིན་དེ་དེ་དེ། ཨ་མ་ལགས་དེ་མཛེས་བཟོ་བྱེད་མཁན་ཅིག་ཡིན་ནི་བུ་མོ་དེ་སྐྱེས་པ་ཡིན་ནི་མཛེས་བཟོ་བྱེད་མཁན་ཅིག་གཏན་འཁེལ་ཆགས་འགྲོ་གི་རེད། ཨེ་སི་སི་ཨིས་ཌའུན་ཨིན་དེ་དེ་དུས་ཀྱི་ནོར་ཨིན་དེ་བེད་དེ་དུས། ཨ་ཅག་དགོངས་སེལ་ཞུ་ལེ། དགོངས་སེལ་ཞུ། ད་དེང་སང་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ང་ཚོ་ཆུང་ཆུང་སྒང་ནས་སྤུ་གུ་ཆུང་ཆུང་སྒང་ནས་ཨ་ནི་ཁ་པར་སྤྲད་དེ་རྒྱུན་ནས་གནང་རྒྱུ་མི་འདུག་འདི་དབྱིངས་ཀྱི་ཞུགས་པའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་སྤུ་གུ་ཡར་འཚར་ལོངས་བྱུང་ནས་ད་ག་རེད་ཤག་ ཁ་སང་ང་རང་ཚོ་བགྲོ་གླེང་ནང་ལོགས་ལ་རྒན་ལགས་དང་ང་རང་ཚོ་ཞུས་པ་རེད། སྤུ་གུ་དེ་ཡོང་དུས་ཙམ་པ་སྤུ་གུས་ཁ་ལག་བཟོ་གཏོང་མི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སྤུ་གུས་ཁ་ལག་བཟོ་གཏོང་མི་འདུག་ག་ད་ཕ་མས་སེམས་ཁྲལ་བྱས་ནས་ཨ་ནི་སྤུ་གུའི་མདུན་ལ་ཡ་ཁ་ལག་སྤྲད། བཟོ་ད་ཨ་མས་ཁ་ལག་བཟོ་ད་ཡ་ཟེར་ཨ་ནི་འགྲིག་ཞུ་དུས་ཙམ་པ་ཡོད་མ་རེད། སྤུ་གུ་ཡག་ཙེ་དེ་ཞུ་མཚམས་མ་གཏོགས་བར་དུ་སེམས་པ་སྐྱིད་པོ་ཅི་ཡོད་མ་རེད། སྤུ་གུ་ཀླད་པའི་ནང་ལ་བདེ་སྐྱིད་རིམ་པས་རིམ་པས་ཚང་ཚར་བ་རེད། འདིའི་གཞུག་ལ་འདི་བྱེད་འདིའི་གཞུག་ལ་འདི་བྱ་འདི་དོན་སོང་འདི་བསད་འདི་ཚོ་འདི་བྱས་ཚར་པས་བསམ་བློའི་ནང་ལོགས་ལ་འདི་ཆགས་བསྡད་ཡོད་རེད། གོམས་གཤིས་འདི། དེ་ཡོང་དུས་ཙམ་པ་ཁ་ལག་དེ་འགྲངས་རྐྱང་བཟོ་དགོས་རེད། བྱས་ཙང་ཁ་སང་བགྲོ་གླེང་ནང་ལོགས་ལ་ཡང་ཁ་པར་ཚར་རྐྱང་བཟོས་ལྟོ་འགྲངས་རྐྱང་བཟོས་ཏེ། རེད་བ། ད་དེ་གོམས་གཤིས་སྐྱོ་པོ་ཞེ་པོ་ཆགས་དང་དངོས་གནས་བྱས་ན་ཁ་པར་དྲང་པོ་བཟོ་དགོས་རེད། ཁོ་གློག་ཆས་རེད་བ། ཁ་ལག་དེ་ཚ་པོ་མཆོད་ཡ་དེ་ད་ང་ཚོའི་མེད་དུ་མི་རུང་ཅིག་ཆགས་འགྲོ་རེད་བ། ད་དེང་སང་ཁ་ལག་འགྲངས་རྐྱང་བཟོས་རྗེས་ཁ་པར་ཚར་རྐྱང་བཟོས་རྗེས། ཨ་ནི་གྲོད་ཁོག་བཤལ་ཡ་དེ་མ་བཤལ་སྐམ་པ་རེད་བ་ད། བཙོག་པ་ལག་པ་འདོན་ཡ་དེ་ད་གོམས་གཤིས་དེ་ང་ཚོས་བཟོས་ཀྱོག་རེད་བ། འདི་ཕ་མས་སྦྱང་ཀྱོག་རེད་བ་ད་འདི། ཆུང་ཆུང་སྐབས་སུ་བྱས་ན་ང་རང་ཚོ་གཅིག་རྩེད་ཆས་ཡིན་ན་འདྲ་གང་ཅི་ཐད་ནས་གཅིག་སྤུ་གུ་ལ་ཡ་ཁ་པར་ཟེར་མཁན་དེ་ཆུང་ཆུང་སྒང་ནས་སྤྲོད་ཡ་དེ་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཞེ་པོ་འདུག་ལ། དེ་གཅིག་གི་ཡོ་ཤི་དང་གཅིག་འདྲ་མ་འདྲ་གི་དེའི་ཀླད་པའི་ནང་ལ་ཆ་ཚང་འདི་བླུགས་བྱས། འདི་བླུགས་ཡོང་དུས་ཙམ་པ་ཨ་ནི་ཕ་མའི་གི་འདོད་པ་རེ་བ་དང་ཕ་མའི་གི་གཅིག་གང་ཞིག་ཡིན་རུང་སྤུ་གུ་སློབ་ཡིན་ན་རྒྱུན་ནས་ཉན་རོགས་སྐོར་གཅིག་མ་རེད། འདི་སྤུ་གུ་ལ་སློབ་གསོ་བྱེད་དུས་ཙམ་ང་དེ་ཟེར་གི་རེད་ཟེར་བས་ཏེ། ཁོ་ར་དེ་མ་ཚར་བར་དུ་གོམས་གཤིས་དེ་སྐྱོ་པོ་ཞེ་པོ་ཆགས་འདུག་ང་དེ་ཕ་མའི་གི་ཀུན་སློང་རག་ལས་བསྡད་ཡོད་རེད། བྱས་ཙང་དེ་ཚོ་ཐོག་ལ་ཡང་ཐུགས་སྣང་གནང་ཡས་ཀྱི་རེ་བ་ཆེན་པོ་ཞུ་ར་ཡོད། ཐུགས་སྣང་གནང་ཡས་ཀྱི་རེ་བ་ཆེན་པོ་ཞུ་ར་ཡོད། ལགས་སེ། ཐུགས་རྗེ་ཐུགས་རྗེ། ཁོང་ལ་ཅིག་གནང་རོགས། ཐུགས་རྗེ་ཆེ། ལགས་སེ། རྒན་ལགས་ལྷན་རྒྱས་དང་རྣམ་པ་ལྷན་རྒྱས་ཚང་མ་དགོང་མོ་བདེ་ལེགས། སྐད་ཆ་ཡག་པོ་བཤད་ཤེས་ཀྱི་མེད། ཡིན་ན་ཡང་དེ་རིང་དེ་འདྲའི་འཛོམས་པ་བསོད་ནམས་ཡིན་བསམ་གི། ང་རང་སྐད་ཆ་གཙོ་བོ་འཕྲོས་ཡ་དེ་རྒན་ལགས་རང་གིས་རྒྱུན་འཁྱོངས་བྱ་ཡ་དང་དེ་སྤྲོ་སྣང་འཚོལ་ཡ་དེ་ག་འདྲ་བྱེད་ཀྱི་ཡོད་ཟེར་ཡིན། དེ་ཡིན་ལགས། ཆེན་ལགས་འདི་མཁྱེན་སོང་། ལགས་སོ། ད་སྤྲོ་སྣང་དེ་དེ་མིན་འགྲོ་བསམ་ས་རེད་དྲན་གྱི་འདུག་སྤྲོ་སྣང་མེད་ནའི་ཡོད་མདོག་མདོག་བྱས་ཏེ། ཕྱི་རྣམ་པའི་ཐོག་ནས་འགྲོ་ཡ་དེ་གལ་ཆེ་མིན་འགྲོ་བསམ་ས་རེད་དྲན་གྱི་འདུག་ཨ་ཅག་སྐོར་ཚུལ་ཞུས། ད་སྤྲོ་སྣང་ཟེར་མཁན་དེ་ང་ཚོས་གཞན་ལ་གནོད་པ་མེད་པ། རེད་བ། ཨ་ནི་ཕན་ཆེ་མ་གཏོགས་ན་རང་ལ་གནོད་པ་མེད་པ་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད། གང་ལྟར་ང་རང་ཚོ་འཆམ་པོ་བྱས་ཏེ། འཆམ་མཐུན་ཅན་རང་གི་ཕན་པའི་བྱ་བ་མཐའ་དག་རང་གི་ལེགས་གྲུབ་ཐུབ་པ་བྱས་ཏེ། འདི་ལེགས་གྲུབ་ཐུབ་བྱས་ཆ་ཚང་ལོག་པ་ཡག་པོ་ཅིག་བྱུང་བ་ཡིན་ན་ཨ་ནི་སོ་སོ་གཞི་ནས་སྤྲོ་སྣང་འཕེལ་གྱི་རེད། དེ་མ་ཤེས་ཀྱི་ང་རང་ཚོ་བསམ་བློ་གཏོང་ཡ་མང་དྲགས་པ་ཡིན་ན་སྤྲོ་སྣང་ཟེར་མཁན་འཕེལ་ཐུབ་མ་རེད། འདི་སྡུག་བསྔལ་འགྱུར་གྱི་རེད། རེད་བ། འཕེལ་གྱི་བྱུང་ན་བསམ། དེ་བྱུང་གི་བསམ། དེ་བྱུང་གི་བསམ། རིམ་པས་རིམ་པས་མ་བྱས་བྱས་ཆ་ཚང་ལོག་གོ་གོ་ཡ་བསམ་བློ་བཏང་རེད་བ། ཨ་ནི་གཉིད་མ་ཁུག་བྱས་བྱས། ཕར་ཨ་ལོག་ཀྱོག་ཚུར་ཨ་ལོག་ཀྱོག་བསྡད་ཀྱི་འདུག་ཨ་ཞོགས་ཀས་མི་མང་མང་ཅིག་ཁྱེར་བྱས། ཉི་མའི་གུང་ལ་གཟུགས་པོ་དེ་ཉོབ་ཆ་ལས་འཕྲོ་བརླག་འགྲོ་གི་འདུག་སེམས་སྐྱིད་པོ་ཡོད་མ་རེད་བ། གང་ལྟར་རང་གིས་འབད་བརྩོན་བྱེད་པའི་ལས་ཀ་འདི་གང་ཞིག་ཡིན་རུང་དེ་ལ་རྒྱུན་འཛིན་བྱས། དེ་ལ་རྒྱུན་འཁྱོངས་བྱས། མི་བཟང་པོའི་ཕྱོགས་ལ་ཇ་ཆང་ཟེར་བའི་དཔེ་ལྟར་མི་བཟང་པོའི་ཕྱོགས་ལ་ཕྱིན་བྱས། འདིའི་ཐོག་ནས་ཡག་པོ་དེ་ཚོ་ཚུར་ལེན། སྡུག་པོ་དེ་ཚོ་ཕར་བཞག་བྱས་དེའི་ཕྱིན་པ་ཡིན་ན་ཨ་ནི་སོ་སོར་ཕན་ཐོགས་ར་ཅིག་མ་ཡོང་བསམ་ས་དྲན་གྱི་འདུག་ད་མི་འདྲ་མ་འདྲ་མང་པོ་ཅིག་ཅིག་ཡོད་རེད། ཁོས་ཁ་ཤས་ཀྱིས་ཡག་པོ་ཞེ་པོ་ཅིག་ཁོ་ལ་ལག་གི་ནང་ལ་དངོས་པོ་ཅིག་སླེབས་འགྲོ་མཁན་ཡིན་ན་ཁོས་རྦད་དེ་དེ་མ་རེད། འདི་ཅིག་ཅིག་གི་མ་རེད་ཡིན་དགོས་ཟེར་ཁོ་སླེབས་མདོག་གི་དངངས་སྐྲག་གི་སྤོར་ཆོག་ལོག་མཁན་ཕྱོགས་གཏོགས་ཡོད་རེད། འདི་ལ་ཡིན་གཅིག་ཡིན་གཅིག་མིན་གཅིག་ང་ཚོས་བརྟག་དཔྱད་ལེགས་པར་བྱས་ཏེ་གལ་ཆེན་པོ་ཞིག་རེད། ལས་ཀ་གང་ཞིག་ཡིན་རུང་ང་ཚོས་ལྷག་པར་དུ་བརྟག་དཔྱད་བྱེད་དགོས་རེད་ཟེར་མཁན་དེ་རྒྱུ་མཚན་གཙོ་བོ་འདིར་རག་ལས་ཡོད་རེད། བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལ་རང་གི་འབྲས་བུ་བཟང་པོ་ཅིག་ཐོབ་པ་ཡིན་ན་ཨ་ནི་གཞི་ནས་རང་ལ་བདེ་སྐྱིད་ཐོབ་ཀྱི་རེད་ལ། རང་གི་སེམས་དེ་ལྷོད་ལ་ཞིག་འབབ་ཐུབ་ཀྱི་རེད་བ། གང་ལྟར་དཔེ་ཆ་བཞག་ང་ཡང་དེ་འདྲ་རེད། ང་ནམ་ཞག་ཁོ་ཡི་རྒྱུན་དུ་དུ་བ་གཅིག་མི་རེ་ཞིག་གཅིག་གི་རྐང་པ་ར་བ་ཅིག་དང་གཅིག་ང་ར་བ་ཅིག་གཅིག་ངས་གཅིག་བཟོ་ག་ཅིག་བ་རོ་ལ་སྐྱེ་ལ། ད་དེ་མི་ག་རེ་ཟེར་ང་ཚོ་རེ་མ་དྲིན་ཅན་ངོ་ཅིག་ནས་ཤི་སུ་ཟེར་མཁན་དེ་འགྲིག་རོ། མ་རང་འགྲིག་རོ་བ། མ་རང་དེ་འདྲ། མ་རང་དེ་འདྲ་བྲིས་ཅིག་ཨ་ནི་དེ་ལ་རུས་པ་ཚད་པ་རེད། མི་སོ་སོ་གི་བརྩོན་འགྲུས་ཟེར་ནས་མི་འདུག་མི་རེ་སོ་བསམ་བློ་ཟེར་མི་འདུག་འདི་ལས་དཔྱད་པ་བྱས་པའི་བརྒྱུད་རིམ་ནང་ལ་རུས་པ་ཚད་དགོས་ཟེར་རྩ་བཞི་ཚད་དགོས་དེ་འདྲ་བྲིས་འདི་ཚོ་ཨ་ནི་དཔེ་ཆ་བཞག་འདུག་པ། སྐུ་ཕུང་དེ་འདྲས་མང་པོ་ཅིག་དེ་འདྲས་ཞུ་གི་འགྲོ་མྱོང་ཡོད། དངོས་འབྲེལ་ཡིན་ད། ང་སྐུ་ཕུང་དེ་འདྲས་ཞུ་ཡ་མིན། ང་དངུལ་བླངས་བྱས་སྟོབས་ལྡན་བྱས་དེ་འདྲས་བྱེད་རྩ་བ་ཉིད་ནས་མེད། དཀའ་ངལ་ཐུག་པ་དེ་འདྲའི་དང་མང་པོ་ཅིག་འགྲོ་མྱོང་ཟེར། དེ་རྒྱལ་ཁབ་འགྲོ་མྱོང་མེད་པ་དེ་འདྲའི་དང་དངོས་གནས་མང་པོ་ཅིག་སྐྱེལ་མྱོང་ཡོད་ཟེར། དཔེ་ཆ་ཆ་འདི་ནི་ཞི་ནི་ལུ་ང་ཚོ་ཡི་གེ་དགོན་པ་འགྲོ་དུས་ཙམ་པ་དེ་ནས་ག་རེ་ཟ། ནོར་རྫི་ནས་མི་བདུན་སྐུ་ཕུང་སྐྱེལ་མཁན་ཕེབས་ཤག་རྒན་འཁོགས་དེ་ལོ་86་རེད་ཤག་སོང་། མི་བདུན་འདུག་སོ་ཁྱོག་པོ། ཧ་གོ་གི་མེད་ས། དེ་སྟོབས་ལྡན་ཡོད་རེད་པས། སྟོབས་ལྡན་ཡོད་མ་རེད། ཨ་འབྲུག་ལ་ཁོང་གི་སྟོབས་ལྡན་ཡོད་མ་རེད། ཨ་ནི་སྟོབས་ལྡན་ཁ་སི་ནས་མི་ལག་བྲིས་བྱས་ཨ་ནི་འདི་བྱེད་དགོས་རེད། ང་ཚོས་ཁ་སི་ནས་མི་ལག་བྲིས་འདི་རིགས་བཏང་གི་རེད། ད་ཡོད་མ་རེད། ཁྱེད་རང་ཚོ་སྒུག་དགོས་རེད། དེ་འདྲ་གསུངས་སོང་ང་། དཔེ་ས་ད་ག་འདྲ་བྱེད་དགོས་རེད་ཟེར། ད་སེམས་ཁྲལ་མ་བྱེད། ཡར་སྐྱེལ་ཤོག་ངས་རེ་རེ་བཟོ་དགོས། དངོས་འབྲེལ་དང་། མི་རེ་མི་ག་སྐྱེལ་རོགས། མི་རེ་དྲི་མེད་སྐྱེལ་བྱེད་རོགས། མི་དེ་བཞག་པས་ནི་དྲི་མེད་སྐྱེལ་དགོས་སྐྱེལ་རོགས། གང་ལྟར་ང་ཚོ་མི་རྟག་རང་བཞིན་རེད་པ། ང་ཚོས་མིས་མི་ལ་ཡང་ཕན་ཐོགས་པ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད་ལ། མིས་དུད་འགྲོ་ལ་ཡང་ཕན་ཐོགས་པ་བྱས་ཏེ་ཧ་ལས་པའི་གལ་ཆེན་པོ་ཞིག་ཆགས་འདུག་རེད་པ། གནག་སེམས་གནོད་སེམས་མེད་པའི་ཐོག་ནས་འགྲོ་དགོས་དེ་གལ་ཆེན་པོ་ཞིག་ཆགས་འདུག་རེད་པ། བྱས་ཙང་ཕན་ཐོགས་ཡོད་པའི་ལས་ཀ་ཟེར་མཁན་དེ་འདུག་བརྒྱུད་རིམ་གྱི་ནང་ལོགས་ནས་ཏོག་ཙམ་བྱེད་ཐུབ་ཡིན་ན་རང་བཞིན་གྱིས་རང་སེམས་སྐྱིད་ཀྱི་རེད། དེ་གཏན་འཁེལ་རེད་པ། མི་དགའ་ན་ཆོས་ཡིན། མི་སེམས་དགའ་ན་རང་སེམས་སྐྱིད། མི་མ་དགའ་སྡིག་པ་ཡིན་ཟེར་གྱི་འདུག་བ། མི་མ་དགའ་བྱས་བི་གོལ་ཐིབ་ཆེ་ད་ཕུད་ཀྱི་བ་བེ་རུ་དུ་ས་ག་བྱས་ཤིང་ཁོ་ཁོང་ཁྲོ་ཟ་འགྲོ་རོ། ཟིང་ཆ་ལང་གི་རེད་བ། གཉིད་ཁུག་མ་རེད་བ། མི་དེ་ཐད་ཤོག་བཞུགས་ཤོག་ཕེབས་ཨོ་ལམ་ཁ་ད་ག་རེད། ཨ་ནི་དེ་ཕེབས་ཀྱི་རེད། ཕེབས་ཤོག་ཟེར་ག་བྱས་ནས་སེམས་སྐྱིད་ཞེ་པོ་ཅིག་རེད། བྱས་ཙང་འདི་གའི་ཐོག་ནས་ཨ་ནི་ཞེ་པོ་ཅིག་ད་མཁས་པ་དང་ཅིག་གལ་མེད་དེ། ཨ་ནི་ལས་ལས་སུ་ཕན་ཐོགས་པའི་བརྒྱུད་རིམ་ནང་ལོགས་ལ་རང་བཞིན་གྱི་སོ་སོའི་བསམ་པའི་ནང་ལོགས་ལ་ཨ་ནི་ག་ནང་དེ་འདྲ་ཞིག་ཅི་ཡོང་གི་འདུག་ལགས་སོ། ཐུགས་རྗེ་ཆེ། དྲ་བའི་སྒང་ལ་དྲི་བ་འདུག་གས། ཐུགས་རྗེ་གནང་། རྣམ་ལྷན་རྒྱས། ཐུགས་རྗེ་གནང་། རྣམ་ལྷན་རྒྱས། ལགས་སེ་ཐུགས་རྗེ་ཆེ། རྒན་ལགས་ཕེབས་རོགས་བྱེད། ཨོ་རྒན་ལགས་རྣམ་གཉིས། བཀའ་དྲིན་ཆེ་བདེ་ལེགས། ད་བཀའ་འདྲི་ཞུ་དེ་ག་ཡོང་། ད་ངས་རྒན་ལགས་རྣམ་གཉིས་ཀྱིས་དེ་གསུངས་སོང་། ད་གློ་བུར་ཅན་དུ་ཐོན་རྗེས་ད་ཞིང་པའི་ནང་ཚུད་མྱོང་། ཞིང་ལས་དེང་རབས་ཅན་ད་འཕྲུལ་ཆས་ལྡན་ཅིང་ཞིང་ལས་ཅིག་བྱས་རྗེས་ཅན་ཡག་ཡོད་གསུངས་སོང་། ད་ཡིན་ནའི་ང་ཚོའི་གློ་བུར་ཅན་མང་ཆེ་བ་ཅིག་གིས་ད་ངའི་ལོ་ཚོད་ཚོ་བྱས་པ་མི་འདུག་ད་ས་ཞིང་ཡོད་མ་རེད། ཕ་མའི་ས་ཞིང་ཞུས་ནས་ཕ་མའི་ས་ཞིང་དེ་མང་པོ་ཞེ་དྲག་ཡོད་མ་རེད། ད་ང་རང་ཆ་ནས་རི་ཁུག་ཅིག་ནས་ས་ཞིང་ད་ཡོད་མ་རེད། མ་ཟད་ཀྱི་ཕ་མའི་མདུན་ལ་ས་ཞིང་མང་པོ་ཞེ་དྲག་ཡོད་མ་རེད། ད་གྲོང་ཁྱེར་ནང་ཅིག་བཅོམ་བྱས་ནས་ནི་འཛུགས་སྐྲུན་བར་ཅན་གྱི་ས་ཞིང་མང་ཅིག་ཡོད་མ་རེད། ཨ་ནི་དེའི་རྐྱེན་པས་ས་ཞིང་ཉུང་ཉུང་ཅིག་བརྟེན་བྱས་ནི་དེང་རབས་ཚན་རིག་ཡིན་ན་འདྲ་ཅིག་ད་ཞིང་ལས་བྱས་ཏེ་ནི་དེ་འདྲའི་དེ་ཚོ་ད་སོ་སོ་ད་འདང་ཟིན་མི་འདུག་སྤྱི་བཏང་འཕེལ་རྒྱས་གཏོང་ལ་དཀའ་ལས་ཁག་ཆགས་འདུག་ཅེས་བྱས། སྤྱི་བཏང་དཀའ་ལས་ཁག་རིགས་རེད་ཤག་ཕ་ཡུལ་ལོག་འགྲོ་ཡིན། སྤྱི་བཏང་ད་རྒན་ལགས་རྣམས་ལྷན་རྒྱས་ནས་ད་གློ་བུར་ཆེན་མོས་ད་སྤྱི་བཏང་ཅན་ལས་སྡེ་བྱས་བྱས་འདི་འདྲ་བྱས་བྱས་ས་ཞིང་འདི་འདྲ་གཏུག་ཡོད་རེད། ཡང་ན་ཁོ་ལ་མིང་པོ་བཏུས་ཟེར་རུང་དམིགས་བསལ་གྱི་ད་དེ་བཀའ་སློབ་གནང་ཡོད་ས་ཨ་ཡོད་བསམ་གྱི་ཅིག་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ངས་དེ་ངས་ལན་ཞུ་ཤེས་ད་ཅང་ཐུགས་རྗེ་གནང་། གཅིག་འདི་རེད། ད་ལྟ་རྒན་ལགས་གསུངས་ན་འདི་ད་ཞིང་ཁ་དྭངས་ས་མ་རེད། དྭངས་ས་མ་རེད་ཟེར་ན་འདི་རེད་པ། ཞིང་ཁ་སྔོན་མ་ང་རང་བསྡད་པའི་སྐབས་སུ་ཡིན་ན་ང་ཚོའི་གྲོང་ཚོ་འདི་ལྟ་བུ་ཅིག་ལ་མཚོན་པ་ཡིན་ན་དེ་འདྲ་རེད། ད་འབྲོག་པའི་ངོས་ཕྱོགས་ནས་ཆ་བཞག་པ་ཡིན་ན་ལུག་ད་གཉེར་སྐྱོང་བྱེད་ཡག་ངོས་ནས་ཕལ་ཆེར་ལུག་ད་ལ་ཀ་བྱས་བྱས་ཡང་ཚོགས་པའི་བཟོ་འདྲ་ཅིག་ཡོད་རེད། དེ་ནས་ག་རེ་ཤ་ར་བྱས་བྱས་ཡང་ཚོགས་པ་ཅིག་ཡོད་རེད། ཨ་ནི་མང་བྱས་བྱས་ཡང་ཚོགས་པ་ཅིག་ཡོད་རེད། ད་ད་ལྟ་ལུང་པ་ཧྲིལ་པོ་བསྒྲིལ་བ་ཡིན་ནའི་ལས་ཕལ་ཆེར་སྔོན་མ་གི་ད་ཚོགས་སྡེ་ཟུར་གཅིག་མ་གཏོགས་རྗེས་ཟིན་གྱི་མི་འདུག་དེ་རྒྱུ་མཚན་ག་རེ་ཟེར་ན་ཉམས་རྒུད་ཕྱིན་པའི་རྟགས་མཚན་རེད། སྔོན་མ་རུ་ཁག་གཅིག་ལ་ད་གཅིག་ལ་ཡོད་ཡག་གི་དེའི་ནང་ནས་ཚན་པ་གཅིག་གི་འབོར་ཚད་དང་དེང་སང་གྲོང་ཚོ་ཡོངས་ཀྱི་འབོར་ཚད་བྱས་པ་ཡིན་ན་དཔེ་མ་སྲིད་པའི་ཉམས་རྒུད་ཕྱིན་ཤག་དེ་རྒྱུ་མཚན་ག་རེ་ཞུས་པ་ཡིན་ན་ཨ་ནི་འཚོ་ཡག་གི་ལུག་འཚོ་མཁན་གྱི་དེ་མ་འདང་པ། མི་སྣ་མ་འདང་པ། བགྲེས་སོང་བགྲེས་སོང་བྱས་སྤུ་གུ་དེ་ཚོས་ཨ་ནི་གྲོང་ཁྱེར་ནང་བསྡད་བྱས་ཚུར་ལ་མ་ཡོང་བྱས་བྱས་དཀའ་ངལ་འཕྲད་བྱས་ད་སྤྱིའི་ཆ་ནས་བཤད་ན་ལུག་སྟོངས་ལ་ཉེ་བ་དེ་འདྲས་ཆགས་བསྡད་པ་རེད། ད་ག་ནང་བཞིན་ར་ཡང་ད་ག་རང་རེད། ཨ་ནི་གཞན་དག་ཡང་ད་དེའི་གནས་ཚུལ་ལྷག་ཡོང་དུས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། སྤྱིར་བཏང་ང་རང་ཚོ་སྐྱེ་ཁམས་ཁོར་ཡུག་ངོས་ནས་བཤད་སོང་ན་སྐྱེ་ཁམས་ཁོར་ཡུག་བདག་སྐྱོང་བྱེད་མཁན་དེ་མི་ཡིན་ཟེར་སྐོར་དེ་དོན་དངོས་ཐོག་ལ་ཕྱུགས་ཟོག་དེ་གས་ཀྱི་སྐྱེ་ཁམས་ཁོར་ཡུག་ལ་ཕར་གཅེས་སྐྱོང་བྱས་ཚུར་ ཡང་བཅད་དགོས་པ་དང་གཏུབ་དགོས་པ་དང་མེད་པ་བཟོ་དགོས་ཡ་དེ་གི་དུས་ཐོག་ཏུ་མེད་པ་བཟོ་དགོས་པ་རེད། དེ་ག་རེ་ཟེར་ན་སྐྱེ་ཁམས་ཁོར་ཡུག་འཕེལ་རྒྱས་ཀྱི་ཆོས་ཉིད་རེད། ད་ཡིན་ནའི་དེང་སང་ཉེན་ཁ་དེ་འདྲས་ཆགས་ཚར་ཡོད་རེད། གཅིག་དེ་རེད། དེ་བས་ཀྱང་ང་ཚོའི་ལུང་པ་ལ་ལམ་སྲོལ་གཅིག་ག་རེ་ཡོད་རེད་ཟེར་ན་ཞིང་ཁ་གསར་པ་བཟོ་ཡག་གི་ལམ་སྲོལ་མང་པོ་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ད་ལྟ་ངས་འདིའི་སྔོན་ལ་རྒྱུས་མངའ་མང་པོ་བྱེད་མྱོང་བས། ད་ངས་ད་ལྟ་རུའི་ཧྲེ་གི་འབྲོག་ལས་ལ་རྒྱུས་མངའ་ལེགས་ཙམ་བྱེད་མྱོང་ཡོད། ཁོ་རང་ཚོའི་འདིའི་ནང་ལ་ག་རེ་རེད་ལབ་དུས་ཙམ་པ་ཡང་ད་ལྟ་རྒན་ལགས་ཀྱི་དྲི་བ་དེ་དཔེ་མ་སྲིད་པའི་དྲི་བ་གནད་འགག་ཅན་ཅིག་རེད། ག་རེ་རེད་ལབ་དུས་ཙམ་པ་གང་གས་ཞིང་ལས་བྱས་ཟེར་དེ་མ་རེད། དེང་སང་གང་གས་ཞིང་ལས་བྱས་ཡག་གི་རེ་བ་ཁོ་རང་ཡོད་མ་རེད། མེད་དུས་ཙམ་པ་ཞིང་ཁ་གཡུག་འགྲོ་མཁན་དེ་ཚོ་ཚུར་བདག་པོ་བརྒྱབ་བྱས། རིམ་བཞིན་རིམ་བཞིན་རྒན་ལགས་ད་ལྟ་གསུངས་པ་ནང་བཞིན་ཞིང་ཁ་ཆུང་ཆུང་རེད་གསུངས་འདུག་ག་ད་ག་རང་རེད། འདི་དཔེ་མ་སྲིད་པའི་འགོག་རྐྱེན་ཆེན་པོ་ཡོད་རེད། འོན་ཀྱང་ཁོའི་ནང་ལོགས་ལ་ཐབས་ཤེས་གཅིག་ག་རེ་རེད་ཟེར་ན། མི་གཅིག་གིས་ཞིང་ཁ་ཆེན་པོ་བདག་སྐྱོང་བྱས་བྱས་ཨ་ནི་ཁོ་རང་བདག་པོ་རྒྱབ་དུས་ཡིན་ན་རེད། རྨོས་རྒྱབ་དུས་ཡིན་ན་རེད། དེ་ཚོའི་ཐད་ལ་དམིགས་བསལ་གྱི་བྱེད་ཐབས་མང་པོ་བྱས་ཡ་ཡོད་རེད། དེ་ནས་ག་རེ་ཟེར་ན་ཐོན་ཁུངས་འདི་མིན་པ་གཅིག་གིས་གཅིག་གིས་སྐོར་ར་རྒྱབ་བྱས་ཞིང་འབྲོག་གི་ཐོན་ཁུངས་མང་པོ་ཅིག་ཞིང་འབྲོག་གི་ད་ས་ཆ་རང་ནས་འཕེལ་རྒྱས་བཏང་ཡག་གི་གནད་དོན་མང་པོ་འདུག་བྱས་ཙང་འདི་ཡིན་དུས་ད་ལྟ་ང་ཚོས་འཕེལ་མ་བཏང་པའི་གི་གནས་ཚུལ་དེ་སེམས་ཁྲལ་དེ་ང་རའི་ངོས་ནས་བཤད་ན་སེམས་ཁྲལ་སྟོང་པའི་བཟོ་ཅིག་རེད་ཤག་བོར་འགྲོ་ཡག་དང་བརླག་འགྲོ་ཡག་དང་མེད་པ་ཆགས་འགྲོ་ཡག་ཉེན་ཁ་དེ་འདི་ལས་འཇིགས་སྣང་ཚ་འདུག་བྱས་ཙང་འདི་ཡིན་དུས་ཕལ་ཆེར་ཧབ་ཐོབ་རྒྱག་མི་ཅིག་རག་སྲིད་མ་རེད། དེ་ཡིན་དུས་དེའི་གི་གནས་ཚུལ་ངོས་ནས་གཅིག་རེད། ང་རང་ཚོས་རིམ་པས་རིམ་པས་བྱས་བྱས་ཁོ་ཞིང་ཁ་ཡིན་ན་བཟོ་ཡག་ཡོད་རེད། ས་སྟོང་དེ་འདྲ་ལ་ཞིང་ཁ་བཟོ་ཡག་ཡོད་རེད། ད་ག་ནང་བཞིན་ཞིང་ས་ལ་མཁོ་བའི་ས་དེ་འཕེལ་འགྱུར་བཏང་བྱས་མང་པོ་ཅིག་གི་གནས་སྟངས་ལ་འགྱུར་ལྡོག་བཏང་ཡག་ཡོད་རེད། བྱས་ཙང་དེ་འདྲའི་ངོས་ནས་ཞུ་གི་ཡོད་ཟེར། ཨ་ལས་དེ་ལན་བཟོ་འདྲ་བྱས་རེད་པ། ལན་ཟེར་ན་ད་དེ་རེད། ང་རང་ཚོ་ཕར་ཚུར་བསམ་ཚུལ་དོགས་པ་དེ་ཡོང་སྲིད་པ་རེད། ཐུགས་རྗེ་གནང་། ཨ་ནི་དོ་ནུབ་ཀྱི་བརྗོད་གཞི་གཙོ་བོ་དེ་ད་དེ་ཡིན། ད་ལྟ་ང་རང་ཚོ་དེའི་ནང་ལོགས་ནས་དྲི་བ་དེ་ཚོ་ཕུལ་བ་ནང་བཞིན་བྱས་བྱས། ཨ་ནི་གཅིག་དེ་ད་ལྟ་དྲ་བའི་སྒང་ནས་གསན་མཁན་གྱི་དྲ་བའི་སྒང་ནས་གསན་མཁན་རྣམ་པ་ལྷན་རྒྱས་ཀྱིས་ཁྱེད་རང་ཚོས་ཆེན་མོ་ལགས་ལ་ད་དྲི་བ་དང་ཡང་མིན་ན་ཁྱེད་རང་ཚོ་མཉམ་སྤྱོད་ག་རེའི་ཐོག་ནས་རེ་བ་ཡོད་ནས་དེའི་སྟེང་ནས་ཡི་གེ་སྐྱོན་ཕེབས་རོགས་བྱེད། ཨ་ནི་དེ་ཕེབས་པ་རྣམ་པ་ལྷན་རྒྱས་ཀྱིས་དུས་སྟོན་གཞི་བཞག་ཐོག་ནས་ཨ་ནི་ཕྱག་བརྐྱང་རོགས་བྱེད། མར་ཕུལ་བཞག་གི་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་ད་ལྟ་གོང་དུ་རྒན་ལགས་ཁོང་གིས་དྲི་བ་གནང་དེ་དཔེ་མི་སྲིད་ཡག་པོ་རེད་ལེ། དེ་དོན་ཆེན་ཅིག་ཆགས་འགྲོ་གི་རེད། དཔེ་ཆ་བཞག་ན་ང་རང་ཚོ་ཚང་མ་རྒན་ལགས་ད་ལྟ་ཁོང་གསུངས་སོང་ང་། ཆ་ཚང་ད་ཞིང་ལས་ལ་ལྟ་ཞོར་དོན་ཆུང་དེ་ཆ་ཚང་ཞིང་ལས་གྱིས་དེ་ཡོད་མ་རེད་པ། ངེས་གཏན་ཡོད་མ་རེད། ད་ཡིན་ཀྱང་ཞིང་པ་ཡོད་པ་དེ་ཅིག་ཆ་ཚང་ལོག་བསྡུ་རུབ་བྱས་ནས་ལས་སྣོན་བྱས་ཏེ། ཨ་ནི་ལུགས་དང་མཐུན་པ་རེད་ལ། ཚན་རིག་གི་འཕེལ་རྒྱས་ཤུགས་ཆེན་པོ་དེ་འདྲ་ཅིག་བྱས་ཡོད་རེད། ཕྲུ་གུའི་རིག་ལས་ག་ལ་གང་འཚམ་ཅིག་སླེབས་འདུག་འདི་ཚོའི་ཐོག་ནས་འཕེལ་རྒྱས་འགྲོ་ཐུབ་ན་དཔེ་མི་སྲིད་ཀྱི་བོད་མི་རིགས་དེ་འཕེལ་རྒྱས་འགྲོ་གི་རེད། ད་ལ་ཞིང་ཁ་མེད་པ་བྱས་བྱས་ད་ལྟ་ཁོང་གིས་གསུངས་པ་རེད། ང་ཚོ་ཞིང་ཁ་རྒྱ་ཆེན་པོ་ཡོད་མ་རེད་གསུངས་པ་རེད། རྒྱ་ཆེན་མེད་པ་ཡིན་ནའི་རྒྱ་རིགས་བློ་མཐུན་ཁག་ཅིག་གིས་ད་ལྟ་དབུན་སི་རྒྱ་ཁྱོན་འདི་ནས་ཕ་གི་ཙི་ཅིག་ལས་སྣོན་བྱས་པའི་བརྒྱུད་རིམ་ནང་ལོགས་ལ་ལོ་གཅིག་ལ་ཡང་ཁྲི་ 50 60 བཟོ་དགོས་རེད། རྒྱ་རིགས་བློ་མཐུན་གྱིས། ཕལ་ཆེར་ས་འདི་ནས་ཕ་གི་རྒྱ་ཁྱོན་ས་ཆ་ང་ཚོ་ཡོད་རེད་པ་མེད། ད་འདི་ཚོ་རྒྱ་རིགས་བློ་མཐུན་ལ་དཔེ་བལྟས་བྱས་ང་ཚོས་ཕྲུ་གུ་དེ་ཚོ་རིག་གནས་ག་ལ་གང་འཚམ་ཅིག་ཡོད་རེད། འདི་ཚོའི་སྒང་ནས་འཕེལ་རྒྱས་བཏང་བྱས་ཞིང་ལས་བྱས་བྱས་ང་ཚོས་ཡིན་གཅིག་མིན་གཅིག་གྲོ་བཏབ། ཡིན་གཅིག་མིན་གཅིག་ནས་བཏབ། དེ་ཞུ་གི་ཡོད་མ་རེད། ཞིང་ལས་ཟེར་མཁན་དེ་འདིའི་ནང་ལ་འདེབས་འཛུགས་བྱེད་ཀྱི་དེང་སང་མི་ཆ་རྐྱེན་ཡག་པོ་ཞེ་དྲག་ཡོད་རེད་པ། ཕྲུ་གུ་ལ་རིག་གནས་ག་ལ་གང་འཚམ་ཡོད་པའི་བརྒྱུད་རིམ་འདི་ལ་བལྟས་ནས་རྒྱ་རིགས་ཀྱི་བློ་མཐུན་གྱིས་ག་འདྲ་བྱེད་ཀྱི་འདུག་འདིའི་གི་དམིགས་ཚད་ལ་བལྟས་ནས་ང་ཚོ་འགྲོ་བསྡད་བྱུང་མིན་ན། ཨ་ནི་བོད་མི་རིགས་ཀྱི་དཔལ་འབྱོར་འདི་འཕེལ་རྒྱས་འགྲོ་གི་རེད་ལ། རང་གི་མི་རིགས་ཀྱི་ཐོན་ཁུངས་འདི་རང་ལ་དེ་དགོས་ཀྱི་ཆོག་རེད་པ། འདུག་སེ་རེད་མ་གཏོགས་ཅིག་ང་ཚོ་ཞིང་པ་གླས་ཟེར་ཡ་ལས་བ་མ་རེད། ཨ་ནི་ཞིང་པ་གླས་ལས་མེད་ད་གི་གླས་བཏང་བ་ཡིན་ན་ཨ་ནི་ཕྱུགས་དེ་དགེ་རྒན་མེད་བྱས་རོགས། ཨ་ནི་གྲོང་ཁྱེར་ནང་ལ་མ་འགྲོ་ཀ་མེད་ཆགས་བསྡད་ཡོད་རོགས། ཨ་ནི་གྲོང་ཁྱེར་ནང་ལ་འཚང་ཁ་ཤིག་ཤིག་བྱས་སྤུངས་སུ་ཟི་ཟི་བསྡད་ཀྱི་བསྡད་ན་ཨ་ནི་གྲོང་ཁྱེར་ནང་གླས་ཟེར་དེ་མེད་པ་དེ་བརླག་ཕྱིན་པ་ཡིན་ན་ཨ་འདི་ཏག་ཏག་བསྡད་མ་རེད་པ། བྱས་ཙང་དེ་ཙམ་གྱིས་མེད་འགྲོ་བསམ་ས་རེད་ཅེས་གུས་པའི་སེམས་ནང་དེ་རེ་དྲན་སོང་། བཀའ་དྲིན་ཆེ། ཨོ་ཡེ་ཆ་ཀྱང་ཤོར། སྐྱེས་བུ་དེ་ཡེ་ཅིག་ཕུལ་རྒྱུ་ཟེར་སྐྱེ་མཚན་གང་ཡིན། དྲི་བ་གནང་མཁན་ཕྱག་བརྐྱང་མཁན་གཉིས་བྱུང་སོང་། ཨོ་ལགས་སེ་ཐུགས་རྗེ། དྲི་བ་རེ་རེ་གནང་རོགས་བྱེད་ཨ། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སེ། ང་རྒན་ལགས་ལ་བཀའ་འདྲི་ཞུ་འདོད་ཡོད་པ་ཅིག་རྒན་ལགས་ད་ལྟ་ཞིང་ལས་གནང་བྱས་བཞུགས་ཡོད་རེད་པ། རྒན་ལགས་ཀྱིས་ད་ལྟ་སྤུ་གུ་བཞིའི་ནང་ལོགས་ནས་ད་མ་འོངས་པ་ལ་ཕ་གིའི་ཞིང་ལས་བྱས་བྱས་བསྡད་ཡག་གི་དེ་འདྲའི་འཆར་གཞི་བཟོ་རེ་དང་དེ་བཞིན་གྱི་ཡོད་སོང་ན་ད་ལྟ་ཞིང་ལས་བྱས་བསྡད་མཁན་དེ་འདྲ་ཡོད་ན་ཟེར་བཀའ་འདྲི་ཞུ་ཡ་ཡིན། ད་འདུག་སེ་རེད། སྤུ་གུ་བཞིའི་ནང་ནས་ད་ཡིན་ཡ་བྱས་ན་སྤུ་གུ་བཞི་ཙམ་གྱིས་གསུམ་ཙམ་གྱིས་ ད་ལས་ཁུངས་རབ་ཅིག་རག་ན་བསམ་པའི་རེ་བ་ཞིག་བརྒྱབ་ཡིན། ཡིན་ནའི་རེ་བ་དེ་རྩྭ་རྒྱག་པའི་སར་ཆགས་སོང་ལེ། ཨ་ནི་སྐབས་དེ་དུས་སྤུ་གུ་གཅིག་གིས་ད་ཞིང་པའི་ནང་ལ་ང་རའི་གི་ཤུལ་འཛིན་ཟེར་བ་བྱས་སོན་བསླབ། ཨ་ནི་འདུག་བཞག་ཡ་བྱས་པ་རེད་ད། ཡིན་ནའི་འོས་འགན་སློབ་གསོ་ཟེར་མཁན་དེ་དགོས་ཀྱི་ཡོད་རེད། སྤུ་གུ་ཆ་ཚང་ལྟ་ཞོར་བཏང་དགོས་རེད། ད་རྒྱལ་ཁབ་ཀྱི་མི་སྲིད་ཇུས་རེད་བ་མིན། འདི་བཏང་ཡོང་དུས་ཙམ་པ་སྤུ་གུ་རྒྱ་ནག་སླེབས་ཚར་དུས་སྤུ་གུ་བསམ་བློ་ཆ་ཚང་འགྱུར་འགྲོ་འདུག་བ། འོ་ནི། ཨ་ནི་སོ་སོའི་འཆར་གཞི་ཆ་ཚང་འཁྲུགས་སོང་བ། ཨ་ནི་དེ་རྗེས་ཟེར་ནས་ཁྱོན་ནས་ཡོང་མི་འདུག་ད་གློག་ཀླད་དང་ག་ཅི་འདི་ནས་ཕྱིའི་རྣམ་པ་དེ་ད་ཀླད་པའི་ནང་ལོགས་ཚང་ཚར་རེད་བ། ཡོང་ཡ་འཁོར་མི་འདུག་ཡིན་ནའི་ད་སྤུ་གུ་ཆུང་ཤོས་དེ་ནང་ལ་བཞག་རྗེས་ཨ་ནི་ཞིང་ལས་དེ་མོ་རང་གིས་ཧྲ་ཏག་ཏག་བྱེད་ཀྱི་ཡོད། གཅིག་ནས་ཕྱི་ལོགས་ལ་ཡ་ཚོང་ཁང་རབ་ཅིག་ཟིན། ཁོ་རའི་གི་བྱ་གཞག་གསར་གཏོད་ཐོག་ནས་ཅིག་ཚོང་གཉེར་རབ་བྱས། ཨ་ནི་དུས་འདི་ལ་ཡ་ཞིང་ལས་དེ་ཆ་ཚང་དུ་ཡོང་བ་རེད། མ་ཚད་ཅིག་སྤུ་གུ་གཞིས་ཆགས་ལོག་གོ་འདུག་ད་ཕྱི་ལོགས་འགྲོ་མཁན་རེད་དེ། ཡང་སྟོན་དཔྱིད་གཉིས་ལ་ཆ་ཚང་སྤུ་གུ་ཚུར་ཆ་ཚང་ཚུར་ཡོང་བྱས་རུག་རྒྱག་བྱས་བྱས་ཁོ་ཚོས་ཞིང་ལས་དེ་ཨམ་ད་ད་བྱེད་ཀྱི་ཡོད། དངོས་འབྲེལ་ཡིན། ད་འདི་འདུག་སེ་མི་རྫུན་མ་བཤད་བཤད་བསྡད་པས་ན་དྲ་བའི་ནང་ཟིག་འགྲོ་གི་རེད། ངའི་མི་དེ་བ་ཆ་ཚང་གི་མཐོང་གི་རེད་བ་མི། ད་ཁོ་ཡི་གེ་རྒྱག་རྩིས་བཤད་ཟེར་རོ་མི། མི་སེང་གེ་ཟེར་ཡི་གེ་བཞི་བཞི་བཤད་གི་རྒྱག་རྩིས་བཤད་ཟེར་རོ། དངོས་འབྲེལ་ཡིན་ད། ད་དེ་ང་ཚོའི་མི་ཁྱིམ་ཚང་སློབ་གསོ་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྒན་ལགས་ཁོང་གིས་ད་ལྟ་གཙོ་སྐྱོང་གནང་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་བ། ང་ཚོས་གཅིག་གི་དང་ལེན་ཞུ་ཡ་དང་ཁོང་རྣམ་པ་ལ་ཡ་རྗེས་སུ་ཡི་རང་ཞུ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ད་ལྟ་ཞིང་ལས་ཆ་ཚང་ཞིང་གི་དེ་རྐང་བཅད་ལ་མེད། ང་མེད་དེ་འདྲའི་རྐང་ལ་ཡ་ཡིན་ན་ཐར་ཚར་བ། ང་རས་འདུག་བྱེད་དུས་ཙམ་པ་ཨ་ནི་སྤུ་གུའི་བསམ་བློ་ནང་ལ་ད་པ་ཕ་རྒན་གོག་དེ་དེ་འདྲ་ཞིང་ལས་བྱེད་ཀྱི་བསམ་ན་ཚོས་སེམས་པའི་ནང་ལོགས་གཅིག་སེམས་ཁུར་བ་མེད། བྱས་ཙང་སྤུ་གུ་གཞོན་དེ་གའི་ཞིང་ལས་དེ་ཁོ་ཧྲག་ཏག་ཏག་བྱེད་ཀྱི་ཡོད། མ་ཚད་ཅིག་གི་སྤུ་གུ་རྒན་ད་ལྟ་གོང་དུ་ཞུ་བའི་མོ་མི་ནས་ལོ་རྒྱུས་ལས་ཀ་རྒྱལ་ཁབ་ནས་ཧྲག་ཏག་ཏག་སྤྲད་ཡག་པོ་ཞིག་བྱུང་ཟེར་དེ་གི་ཨ་ནི་ཁོ་མག་པ་ཡིན་ན་འདྲ་མནའ་མ་ཡིན་ན་འདྲ་གང་གི་རྦད་དེ་ཧ་རུ་བུ་རུ་བྱས་བྱས་ནང་ལ་ཨ་ནི་ཞིང་ལས་སྟབས་ཀ་ཆ་ཚང་ཡོང་གོ། ཐུགས་རྗེ་ཆེ་ལགས། བཀའ་དྲིན་ཆེ། འདུག་སེ་མ་རྒན་ལགས། རྒན་ལགས་རྣམ་གཉིས་དགོང་མོ་བདེ་ལེགས། དེ་ནས་དེ་ཡོད་པའི་ལྷན་རྒྱས་ཚང་མ་དགོང་མོ་བདེ་ལེགས་ཟེར་བ། རྒན་ལགས་ད་དྲ་ཐོག་ནས་མཇལ་ཞིག་རྒྱུན་རིང་པོ་ཞེ་པོ་ཕྱིན་སོང་རེད་བ། མ་ཟད་རྒན་ལགས་ཀྱིས་ཨིན་ཇི་རྒྱབ་རྒྱུ་དེ་རྗེས་ལ་ཡང་ཅིག་དགའ་པོ་ཞེ་པོ་འདུག་རེད་བ། གཙོ་བོ་དེ་སྤྲོ་སྣང་ཆེན་པོ་ཞེ་པོ་སྤྲད་ཐུབ་ཀྱི་འདུག་བ། དེ་འདྲས་གཟིགས་དུས་ཙམ་ཨ་ནི་དེང་སང་ཡང་ནི་ལས་མཚམས་ལ་རྒན་ལགས་ཀྱིས་དེ་ལྟར་ཡིན་གྱི་ཡང་ཨང་ཀི་འདུག་བ་ན་འཛུལ་འཛུལ་བྱས་བྱས་ཨིན་ཇི་རྒྱབ་ཡོད་འགྲོ་ཟེར་དེ་འདྲ་ཡང་ལྟ་ལྟ་བྱས་བྱས་སོ་སོ་སོ་ག་རེ་ཟེར་ན་སྤྲོ་སྣང་འཚོལ་ཡག་གི་ད་ཐབས་ལམ་ཆུང་ཆུང་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ག་བྱས་ཙང་ད་དེ་རིང་དགོང་མོའི་གི་བགྲོ་གླེང་འདི་རྒན་ལགས་ཀྱིས་ད་ལྟ་གསུངས་གནང་སོང་། ག་རེ་གཙོ་བོ་བདེ་སྐྱིད་དང་འབྲེལ་བ་ལགས་སུ་ཡོད་གསུངས་པ་རེད་བ། དེ་ཡིན་སོང་བ་ང་བདེ་སྐྱིད་དང་འདིའི་སྐོར་གྱི་དྲི་བ་ཆུང་ཆུང་ཅིག་དྲི་དགོས་བསམ་བྱུང་བ། ད་འདུག་ཟེར་བྱ་ང་རའི་གི་ཚོར་སྣང་ཟེར་ནའི་རེད། ཡང་མིན་ང་རའི་གི་ལས་ཀ་དེ་འདྲེས་པའི་ཟེར་ནའི་རེད། ད་ད་ལྟ་ང་རང་ཚོ་གི་བདེ་སྐྱིད་ཟེར་འདི་ལ་ཡ་ཅིག་མ་འོངས་པ་ལ་ཤུགས་ཆེན་པོ་ཞེ་པོ་བཅོལ་བཞག་པའི་གི་ཚོར་སྣང་ཅིག་སླེབས་ཡོང་གི་འདུག་ག་མ་ཟད་མ་འོངས་པའི་ད་རྒྱུ་ནོར་ལ་ཟེར་བའི་མ་བྱུང་ཡ་དེ་འདྲས་ལ་ཅིག་དངོས་པོ་སྒང་ལ་རེད་པ། དཔེ་བཞག་ན་ད་གིན་གོང་ལ་ང་ཚོ་གི་གྲོས་བསྡུར་བྱས་པ་ནང་བཞིན་གྱི་ཅིག་ཁང་པ་ཡིན་ནའི་རེད། མོ་ཊ་ཡིན་ནའི་རེད། དེ་ལ་སོགས་པའི་གི་ད་ཅ་ལག་མང་པོ་ཅིག་ལ་བཅོལ་བཞག་ཅིག་ཨ་ནི་ད་ལྟའི་གི་ང་ཚོ་གི་འཚོ་བ་སྐྱེལ་དང་སྐྱེལ་བཞིན་པའི་གི་ནང་དེ་ལ་ཡ་སྤྲོ་སྣང་ཟེར་ནའི་རེད། བདེ་སྐྱིད་ཟེར་ནའི་རེད། བདེ་སྐྱིད་ཅིག་ཕར་བརླག་བསྡད་པའི་བཟོ་འདྲ་ཅིག་རེད་བ། བྱས་ཙང་ང་ཚོ་གི་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ད་རང་དེ་ནས་བར་ཁ་ཞེ་པོ་དེ་མགྱོགས་པོ་ཞིག་རྒྱུགས་དང་མི་གི་རྩལ་དེ་འཇོག་སོང་ན་ལམ་ཁ་གདོང་དེ་ཡང་ཨ་ནི་རང་ལ་བདེ་སྐྱིད་ཟེར་དེ་རག་ཡ་ཡོད་རེད་པས་ཟེར་གྱི་ཚོར་སྣང་དེ་འདྲ་ཤུགས་ཆེན་པོ་ཞིག་བཏང་ཡོང་གི་འདུག་ག་བྱས་ཙང་དེ་ཡིན་ཙང་ང་རའི་བསམ་བློ་བྱས་ན་ད་ད་ལྟ་ཅིག་སོ་སོ་ལོ་ཚད་ཀྱི་ཡིན་ནའི་རེད། ཡང་མིན་སོ་སོ་གི་འཚོ་བ་དང་དེ་འདྲས་ཀྱི་ཅིག་གོམས་གཤིས་ཀྱི་རྐྱེན་པས་ཡིན་ནའི་རེད། ཡང་མིན་ན་ཉམས་མྱོང་ཡིན་ནའི་རེད། འདི་གི་ད་དེ་ཚུར་འཐེན་དགོས་ཀྱི་བསམ་གྱི་འདུག་ག་འཐེན་བྱས་ད་བདེ་སྐྱིད་ཟེར་དེ་ད་ལྟ་འཚོ་བ་སྐྱེལ་དང་སྐྱེལ་བཞིན་པའི་སྒང་དེ་ལ་ཡ་བཙལ་དགོས་ཀྱི་བསམ་གྱི་འདུག་ག་ད་དེ་འདྲའི་ལོ་གཅིག་ཙམ་གཉིས་ཙམ་ཕྱིན་སོང་སྟེ་འདིའི་ནང་ལ་ཅིག་ཐབས་ཤེས་ཟེར་ནའི་རེད། འདིའི་ངོ་ཕྱོགས་ལ་དཔེ་ཀློག་གི་བཟོ་འདྲ་ཟེར་ནའི་རེད། བགྲོ་གླེང་ཟེར་རེད། མང་པོ་ཉན་པ་དེ་ཡིན་ནའི་ལས་དམིགས་བསལ་གྱི་ཐབས་ཤེས་ཆེན་པོ་རྙེད་མ་སོང་ང་། ད་ཏག་ཏག་དེ་རིང་ག་རེ་ཟེར་ན་རྒན་ལགས་ང་ཚོ་ཡང་བདེ་སྐྱིད་ཟེར་དེ་བགྲོ་གླེང་བྱས། འདིའི་སྒང་ལ་རྒན་ལགས་ཀྱིས་ཅིག་ག་རེ་དམིགས་བསལ་ག་རེ་མཐོང་གི་འདུག་ཟེར་ན་ཅིག་སྤྲོ་སྣང་ཆེན་པོ་ཞེ་པོ་ཅིག་འདུག་ག་ད་ད་གིན་རྒན་ལགས་ཅིག་གིས་བཀའ་འདྲི་ཞུས་གནང་སོང་། སྤྲོ་སྣང་དེ་ག་འདྲས་བྱུང་སོང་ཟེར་བ། དེ་ཡིན་ཙང་ང་ཚོ་གི་བདེ་སྐྱིད་ཟེར་ཡ་དེ་རྒྱང་རིང་པོ་ཅིག་ལ་བཅོལ་མ་བཞག་བྱས་མ་འོངས་པའི་ནང་ལ་ད་ཚུར་འཐེན་ཡ་ཅིག་ དམིགས་ཡུལ་དེ་དགོས་རེད་དེ་ནས་ལས་དེའི་ནང་ལས་བདེ་སྐྱིད་ཟེར་དེ་ད་ལྟ་རང་ང་འཚོ་བ་སྐྱེལ་སྐྱེལ་ཞིབ་ག་ལ་ཚོར་སྣང་ལས་ཡག་གི་ད་ཐབས་ཤེས་ཟེར་བའི་མ་བྱུང་ཡང་མིན་ན་རྒན་ལགས་ནམ་རྒྱུན་ག་ནས་གནང་གི་ཡོད་འགྲོ་ཅིག་རྒན་ལགས་རྣམ་གཉིས་སུས་གི་ཅིག་དྲི་བ་དེ་ལེན་གྱི་ནི་ཆ་ཆ་རྐྱེན་ཡིན་ཐུགས་རྗེ་གནང་རེད་ཟེར། ལགས་སོ། ད་བདེ་སྐྱིད་ཟེར་མཁན་དེ། ཇུས་འགོད་ཡ་གཅིག་བཞག་ཐུབ་ཀྱི་རེད་ལ། རང་གི་དུས་རབས་ལ་བདེ་ Thanks for watching.